བྱས་ཙང་བྱང་ཆུབ་ཞེས་པའི་ཚིག་དེ་ཆེན་པོ་དང་མ་སྦྱར་བ་ཡིན་ན། ཉན་ཐོས་ཀྱི་བྱང་ཆུབ། རང་སངས་རྒྱས་ཀྱི་བྱང་ཆུབ། དེ་བཞིན་བྱང་ཆུབ་གསུམ་ཆར་ལ་སྤྱི་དང་འགྲོ་ཡ་རབ་ཅིག་རེད། བོ་དྷི་ཞེས་པའི་ཚིག་དེ་བོད་སྐད་ལ་བཟོས་པའི་སྐབས་ལ་ཡང་དོན་མི་འདྲ་བ་གཉིས་ཡོད་པའི་ཚིག་གཉིས་སྦྱར་ནས་བཟོས་ཡོད་རེད། བྱང་ཟེར་ཡ་ཅིག་དང་ཆུབ་ཟེར་ཡ་ཅིག་བྱང་ཞེས་པ་དེ་ལ་ཡང་ཚིག་ཁོ་རང་གི་ནུས་པས་སྒྲ་དོན་སྒྲ་ཡི་དོན་གཉིས་གོ་ཡ་ཡོད་རེད། བྱང་ནས་སྦྱངས་ནས་བྱང་པ། དཔེར་ན་ངས་ཡི་གེ་བྲི་ཡ་སྦྱང་གི་ཡོད། ད་ངས་ཡི་གེ་བྲི་ཡ་སྦྱངས་སོང་། སྦྱང་གི་ཡོད་ཟེར་དུས་སྐབས་ལ་འབད་རྩོལ་བྱས་ནས་བྲི་དགོས་ཡ་ཅིག་རེད་པ། ད་བྱང་འགྲོ་དུས་སྐབས་ལ་ཡ་དཔེ་ལས་སླ་པོ་བྱས་ནས། ཕལ་ཆེར་མིག་གིས་མ་བལྟས་པ་ཡིན་ནའི་ལག་པས་གཡུག་དུས་སྐབས་ལ་ཡི་གེ་ཚུར་བྲིས་འགྲོ་ཡ་རེད། འོ་འདི་འདྲ་ཞིག་ལ་བྱང་བ། མི་དེའི་བྱང་ཆ་ཞེ་པོ་ཅིག་ཡོད་རེད། ད་བྱང་བསྡད་ཡོད་རེད་ཟེར་ལབ་ཀྱི་རེད་པ། འོ་འདི་ལ་ཡ་བྱང་ཟེར་ཡ་དེ་རེད། སྦྱངས་པའི་བྱ་བ་ལ་བརྟེན་ནས་དེའི་འབྲས་བུ་དེ་ལ་ཡ་ཨ་ནི་སྦྱངས་པ། ཆུབ་པ་ཞེས་པ་དེ་མངོན་དུ་གྱུར་པའམ། རྟོགས་པ། གཉིས་ཆ་ལ་འགྲོ་གི་རེད། ད་གང་ལྟར་བྱང་ཆུབ་ཀྱི་ཚིག་གཉིས་པོ་དེ་བསྡོམས་ནས་ལབ་དུས་སྐབས་ལ། སྤངས་རྟོགས་གཉིས་ཀྱི་ཡོན་ཏན་དེ་བསྟན་གྱི་ཡོད་རེད། བྱང་ཞེས་པ་འདི་སྦྱངས་ནས་བྱང་པའི་དོན་རྐྱང་རྐྱང་མ་ཡིན་པ་བྱས། ཡང་ག་རེ་ཟེར་དགོས་རེད། བཤགས་སྦྱང་བྱས་ནས་དག་པ་ལ་ཡང་བྱང་བ་ཟེར། སྡིག་པ་བྱང་བ་ཟེར་གྱི་ཡོད་རེད་པ། འོ་འདི་བྱང་ཚུལ་དེ་ཡང་མི་འདྲ་བ་ཅིག་རེད། དུག་ལོག་རབ་བྱས་ན་གྲྭ་པ་ཆགས་བསྡད་ཡོད་ན། གྲྭ་པ་དེ་བཀྲུས་པ་ཡིན་ན་གྲྭ་པ་དེ་སྦྱང་བ་རེད་པ། སྒྲིབ་པ་སྦྱང་བ་སྡིག་པ་སྦྱང་བ་བྱས། ད་སྦྱངས་ནས་བྱང་ཞིང་དག་པ་རེད་ཟེར་དུས་སྐབས་ལ། བདག་གི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་པར་མཛད་དུ་གསོལ། བྱང་བ་དང་དག་པ་གཉིས་པོ་དེ་ད་དོན་དག་གཅིག་པ་རབ་ཅིག་རེད། འོ་འདུག་བྱས་ནས། རྟོགས་པའི་ཆ་ནས། ག་རེ་ཟེར། སྤངས་པའི་ཆ་ནས་བྱས་པ་ཡིན་ན། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་བྱང་བ་དེ་ལ་བྱང་བྱས། དེ་ནས་རྟོགས་པའི་ཆ་ནས། ཇི་ལྟ་བ་དང་ཇི་སྙེད་པའི་ཆོས་ཐམས་ཅད་ཁོང་དུ་ཆུད་པའམ་ཁོང་དུ་ཆུག་པ། མངོན་པར་རྟོགས་པ། བོ་དྷི། བོ་དྷི། འོ་ད་དེ་དེ་འདྲའི་ཅིག་ལ་ཡ་བྱང་ཆུབ་ཟེར་བ་རེད། ད་སེམས་དཔའ་ཞེས་པ་དེ། དེ་འདྲ་བའི་བྱང་ཆུབ་ལ་དམིགས་པའི་སེམས་ཀྱི་བདག་པོ་དེ་ལ་ཡ་སེམས་དཔའ་ཟེར་ལབ་པ་རེད། ད་བོད་སྐད་ནང་ལ། སེམས་དཔའ་འབྲི་སྟངས་ཡི་གེ་དག་ཆ་མི་འདྲ་བ་གཉིས་ཡོང་གི་འདུག་ཨ། བདག་སྒྲ་གི་དཔའ་སྦྱར་ནས་བྱང་ཆུབ་སེམས་དཔའ། ས་ནི་སེམས་མ་ས་སེམས་དེའི་གཞུག་གུ་ལ་ཡ་དཔའ་པ་རྐྱང་བརྒྱབ་པ་ཡིན་ན། བྱང་ཆུབ་ཀྱི་སེམས་གཞན་དོན་དུ་རྫོགས་བྱང་ལ་དམིགས་པའི་སེམས་དེ་རྒྱུད་ལ་ལྡན་པ་ཅིག་ཡིན་ན་དེ་ལ་ཡང་བྱང་ཆུབ་སེམས་དཔའ་ཟེར་ལབ་པ་རེད། ཡང་བྱང་ཆུབ་སེམས་དཔའ་ཟེར་དོགས་པ་པ་ལབ་དུས་སྐབས་ལ། ལེགས་སྦྱར་གྱི་སྐད་ལ་མ་ཧཱ་ས་ཏྭ་ཟེར་དེ་རེད། སྤྱིར་བཏང་བོ་དྷི་ས་ཏྭ་ཟེར་ཡ་དེ་པ་རྐྱང་གིས་བྲིས་པ་བྱས། ད་མ་ཧཱ་ས་ཏྭ་ཟེར་དེ་ལྷག་བསམ་ཁྱད་པར་ཅན་གྱི་སྒོ་ནས་དེ་བྱས་པ་ཡིན་ཙང་། སྐབས་འདིར་དཔའ་ཞེས་པ་དེ་དཔའ་བོ་གི་མིང་གི་ཐ་སྙད་ག་རེ་ཟེར་ཆ་ཤས་སུ་གྱུར་པའི་དཔའ་ཟེར་བྱས་ནས། ང་ཚོའི་མདོ་དང་དེ་ཚོའི་ནང་ལ་དེ་ཞེ་དྲག་ཞེ་དྲག་གི་དོ་སྣང་བྱེད་ཀྱི་མི་འདུག་ཨ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་རབ་བྱས་ན། དངོས་གནས་བྱས་པ་ན་བྱང་ཆུབ་སེམས་དཔའ་ཟེར་དང་པོ་དེ་ལ་དཔའ་བྱས། སེམས་དཔའ་ཆེན་པོ་ཟེར་དེ་ལ་དོགས་པ་དཔའ་བྱས་བྲིས་པ་ཡིན་ན། ཨ་ནི་ཁོའི་བརྗོད་བྱའི་འགྲོས་དེ་སྟོན་སྟངས་ལ་ཡག་ག་རེ་བྱུང་བ་རེད། ཡིན་ནའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཟེར་གཉིས་ཆ་ལ་དོགས་པ་དཔའ་བྲིས་པ་ཡིན་ནའི་མ་དག་པ་རེད་ཟེར་ལབ་ཐུབ་མ་རེད་པ། དག་པའི་ཁོངས་བཞག་ན་འགྲིག་གི་ཡོད་རྒྱུ་རེད་བསམ་འདུག་ད་ལྟ་འདི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ཡག་གི་བྱང་ཆུབ་སེམས་དཔའ་དེ་ དཔེ་ཆ་ཚང་མའི་ནང་ལ་དག་པ་པ་དེ་བྲིས་ཤག་ལྷག་བསམ་གྱི་པ་དེ། གང་ཡིན་ཟེར་ན། བྱང་ཆུབ་སེམས་དཔའ་དེ་ལས། སྨོན་སེམས་ཙམ་སྐྱེས་པའི་བྱང་ཆུབ་སེམས་དཔའ་བྱས། སྨོན་སེམས་དམ་བཅའ་ཅན་བཟུང་བའི་བྱང་ཆུབ་སེམས་དཔའ་བྱས། འཇུག་སྡོམ་ལེན་ཟིན་པའི་བྱང་ཆུབ་སེམས་དཔའ་བྱས། ད་དེ་ཚོས་བྱང་ཆུབ་སེམས་ཀྱི་བསོད་ནམས་བསགས་སྟངས་དང་། ཚོགས་རྫོགས་སྟངས་མི་འདྲ་མི་འདྲ་ཡོད་རེད་བ། ད་ནམ་རྒྱུན་ང་ཚོས་ཡོངས་གྲགས་བཤད་དུས་ག་ལ། སྤྱོད་པ་ཉམས་ལེན་གྱི་བྱ་བས་ཟིན་པ་དང་སྤྱོད་པ་ཉམས་ལེན་གྱི་བྱ་བས་མ་ཟིན་པ། ད་འདི་རྒྱུན་དུ་ཞུ་དེ་མ་སླེབས་ཀྱི་རེད། འགྲོ་བ་འདི་དང་འགྲོ་བ་ཡི་བྱེ་བྲག་དེར་ཞུ། དེ་བཞིན་གཤེགས་པ་ཉིད་ཇི་ལྟར་བཞིན་ཤེས་པར་བྱ་གསུངས་པ་ནང་བཞིན། སྤྱོད་པ་ཉམས་ལེན་བྱ་བས་ཟིན་པ་དང་མ་ཟིན་པའི་དབང་གིས་ཁྱད་པར་ཕྱེ་ཡ་ཅིག་ཡོད་རེད། འོ་དེ་འདྲ་ཡིན་དུས་སྐབས་ལ་ཡ། བྱང་ཆུབ་སེམས་དཔའི་སྤྱོད་པ། སྐབས་འདིའི་བྱང་ཆུབ་སེམས་དཔའ་ཞེས་པ་དེ། བྱང་ཆུབ་དོན་དུ་གཉེར་བའི་གང་ཟག་ཅིག་ལ། གཞན་དོན་དུ་བྱང་ཆུབ་དོན་དུ་གཉེར་བའི་གང་ཟག་ཅིག་ལ་བྱང་ཆུབ་སེམས་དཔའ་ཟེར་ལབ་དགོས་རེད། དེ་འདྲ་བའི་བྱང་ཆུབ་སེམས་དཔའ་དེ་ཡིས། སྤྱོད་པ་ག་འདྲས་ཅིག་བསླབ་དགོས་རེད། ད་བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་ཚུལ་སྤྱོད་པ་དེ་ལ་སྦྱིན་སོགས་ཕ་རོལ་ཕྱིན་པ་དྲུག་ལ་སོགས་པ་ད་སྤྱོད་པ་རྣམ་གྲངས་མང་པོ་ཡོད་རེད་བ། ད་དེ་རྗེས་ལ་ཨ་བ་ཏཱར་ཟེར་བྱས་ན། ད་ང་ཚོས་འཇུག་པ་ཟེར་ཡ་དེ་ཚིག་དེ་གཏིང་ཚུགས་པ་རང་དེ་ལ་བྱས་པ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར། སྤྱིར་བཏང་ཨ་བ་ཏཱར་ཁོ་རང་གི་ནམ་རྒྱུན་ཐ་སྙད་གོ་སྟངས་རབ་བྱས་པ་ཡིན་ན། གར་སོར་ད་ཅིག་གི་ནུས་པ་ཆེན་པོའི་ཐོག་ནས་ཤུགས་ཆེན་པོའི་ཐོག་ནས་མར་བབས་ཡོང་བ་སོགས་ཅིག་ལ་འགོག་ཏུ་མེད་པ་ཅིག་འགྲོ་མཁན་ཅིག་ལ་ཡ་ཨ་བ་ཏཱར་ཟེར་ལབ་དགོས་རེད། འཇུག་པ་ལ་ཡ་འགལ་རྐྱེན་གྱིས་འགོག་མི་ནུས་པ། འོ་འདུག་ཟེར་ནས། སྤྱོད་པ་དེ་ལ་ལུས་ངག་ཡིད་གསུམ་ཀའི་སྤྱོད་པ་ཡོད་རེད། ད་ནང་བཞིན་སྤྱོད་པ་རང་ངོས་སྒོ་ནས་ཕྱེ་བ་ཡིན་ན་ཕ་རོལ་ཕྱིན་པ་དྲུག་གི་སྤྱོད་པ་ཡོད་རེད། ཡང་མིན་ན་ཀུན་རྫོབ་དང་དོན་དམ་བྱང་ཆུབ་སེམས་ཀྱི་སྤྱོད་པ་ཡོད་རེད། ད་འདུག་བྱང་ཆུབ་སེམས་སྤྱོད་པ། སྤྱོད་པ་ལ་འཇུག་པ། ཨ་འདུག་བྱས་ཡིན་པ་རེད། བྱས་ཙང་བསྟན་བཅོས་འདིའི་མཚན་ལ་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ནས་ཞུ་གི་རེད། ལེགས་སྦྱར་གྱི་སྐད་ལ་བོ་དྷི་ཙརྱ་ཨ་བ་ཏཱར། བོད་སྐད་ལ་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། ཨ་འདུག་བྱས། དེ་ཡང་རྒྱ་གར་སྐད་རིགས་ཆེན་པོ་བཞི་ཡོད་པའི་ནང་ནས་ལེགས་སྦྱར་གྱི་སྐད་ལ་ཡང་སཾསྐྲྀཏ་སྐད་ལ་ཡང་བསྟན་བཅོས་འདིའི་མཚན་འདི་འདྲ་ཞུ་གི་རེད་ཟེར་ནས་ད་མཚན་ངོ་སྤྲོད་པའི་བཟོ་འདྲ་ཅིག་རེད། ད་འདི་ལ་ཡང་རྩོད་པ་སྤོང་དགོས་ཡ་ཅིག་ཡོད་རེད། བསྟན་བཅོས་འདིའི་མཚན་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ཞུ་གི་ཡོད་རེད། བྱང་ཆུབ་ཀྱི་སྤྱོད་པ་ལ་འཇུག་པ་ཟེར་ཞུ་གི་ཡོད་རེད། དེ་གླེང་གཞི་རིང་པོ་རེད། དུས་ཕྱིས་ཀྱི་མཁས་པ་དེ་འདྲ་གིས་བསྟན་བཅོས་ཀྱི་མཚན་ངོ་མ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཡིན་ས་མ་རེད། བྱང་ཆུབ་སྤྱོད་པ་ལ་འཇུག་པ་ཡིན་ས་རེད། བྱས་ནས་གསུང་མཁན་མང་པོ་བྱུང་བ་རེད། བྱང་ཆུབ་སྤྱོད་པ་ལ་འཇུག་པ་ཟེར་ཡག་གི་ཚིག་དེ་ལ་བོད་ཀྱི་འགྲེལ་པ་བརྩམས་མཁན་དེ་ཚོས། བོད་ཀྱི་ད་མཁས་པ་དེ་ཚོས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ནས་སེམས་དཔའ་དེ་བོད་པས་ཡར་བཅུག་བཞག་པ་ཞིག་རེད་མ་གཏོགས། སློབ་དཔོན་གྱིས་བརྩམས་པའི་གཞུང་ངོ་མའི་ནང་ལ་བྱང་ཆུབ་སྤྱོད་པར་འཇུག་པ་ཟེར་ཡ་དེ་ཡིན་དགོས་ཀྱི་རེད། དེ་ཡིན་དགོས་ཀྱི་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། བསྔོ་བའི་ལེའུ་ལ་ཡ། བདག་གིས་བྱང་ཆུབ་སྤྱོད་པ་ལ་འཇུག་པ་རྣམ་པར་བརྩམས་པ་ཡིས། ཅེས་ནས་གསུངས་འདུག་མ་གཏོགས་པས། བདག་གིས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་རྣམ་པར་བརྩམས་པ་ཡིས་གསུངས་མི་འདུག་བ། བྱས་ཙང་བསྟན་བཅོས་གང་ག་བརྩམས་ནས་ཐ་མ་སྡོམ་བརྒྱབ་ནས་བསྔོ་བ་བྱེད་པའི་སྐབས་ལ་ཡ། ངས་ག་རེ་བརྩམས་པ་ཡིན་ཟེར་ན། བདག་གིས་བྱང་ཆུབ་སྤྱོད་པ་ལ་འཇུག་པ་རྣམ་པར་བརྩམས་པ་ཡིན། ད་ནང་བཞིན། དགེ་བ་གང་དེས་འགྲོ་བ་ཀུན། བྱང་ཆུབ་སྤྱོད་ལ་འཇུག་པར་ཤོག། དེ་ཡང་བྱང་ཆུབ་སྤྱོད་མ་གཏོགས་ཅིག་གིས་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་དེ་མི་འདུག་པ། ད་ནང་བཞིན་ལེའུ་དགུ་པའི་ཤོ་ལོ་ཀ་14པའི་ནང་ལོགས་ལས། བྱང་ཆུབ་སྤྱོད་པས་ཅི་ཞིག་བྱ། དེ་ལ་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་མི་འདུག་བ། བྱང་ཆུབ་སྤྱོད་པས་ཅི་ཞིག་བྱ་ཟེར་འདུག་བ། དེ་འདྲ་ཡིན་ཙང་འདི་དག་པ་བྱས་པ་ཡིན་ན། བྱང་ཆུབ་སྤྱོད་པ་ཟེར་ནས་ལབ་དགོས་རེད་ཟེར་ནས་དེ་འདྲ་གསུང་མཁན་ཡོད་རེད། ཕྱི་ལོ་བརྒྱ་ཕྲག་17་18་དེ་བ་དང་19་དེ་བ། བོད་བརྒྱུད་ནང་བསྟན་དེ་འཇིག་རྟེན་ནུབ་ཕྱོགས་ལ་ཡང་ཁྱབ་པའི་འགོ་དེ་བ་ནས་ནུབ་ཕྱོགས་པའི་མཁས་དབང་མང་པོས་བོད་པ་ཚོས་ཞེ་པོ་ཅིག་བཟོས་ཡོད་རེད་བསམ་དེ་ཐུགས་ལ་དྲན་ཡོད་རེད། སངས་རྒྱས་ཀྱིས་གསུངས་པའི་ནང་ལ་ཡང་བོད་པའི་སྣོན་པ་རབ་བརྒྱབ་བྱས་མང་པོ་ཞིག་བཟོས་ཡོད་རེད་བསམ། དེ་ཁོ་རང་བཞིན་གྱིས་དེ་འདྲ་ཅིག་བྱས་ཙང་བོད་ཀྱི་ཆོས་ལ་ཡང་བླ་མའི་ཆོས་ཟེར་ནས། ད་ཁོ་རང་ཚོས་ག་རེ་གསུང་གི་ཡོད་རེད་ཟེར་ན། ལེགས་སྦྱར་གྱི་གཞུང་གི་ནང་ལ། སངས་རྒྱས་ཀྱིས་གསུངས་པའི་མདོའི་ནང་ལ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་མ་གཏོགས་ཅིག་གི་སྐྱབས་བཞི་པ་ཅིག་མི་འདུག་བ་བསམ་གྱི་ཡོད་རེད། ག་དུས་ཡིན་ནའི་ནང་པའི་སྐྱབས་འགྲོ་བྱེད་པའི་སྐབས་ལ། བུདྡྷཾ་སརණཾ་གச்சྈཱ་མི། སངས་རྒྱས་ལ་སྐྱབས་སུ་མཆིའོ། དེ་ནས་མར་འགོ་བཙུགས་པ་མ་གཏོགས། གུ་རུ་སརණཾ་གచ్చྈཱ་མི་ཟེར་ཡ་ཅིག་ཡོད་མ་རེད་པ། དེ་ང་རང་ཚོ་བོད་པའི་བླ་མ་མཆོད་པའི་ནང་ལ་ཡ། ན་མོ་གུ་རུ་ཝེ་ཟེར་ཡ་ཅིག་སླེབས་ཀྱི་ཡོད་རེད་མ་གཏོགས། བྱས་ཙང་བོད་ཀྱི་ཆོས་ལ་བླ་མའི་ཆོས་ཟེར་ནས་ལབ་དུས་སྐབས་ལ་ཡ། དེ་ཙམ་རྐྱང་རྐྱང་གི་ཚིག་མ་རེད། ནང་པའི་བསྟན་པ་ལ་ཡ་མིང་བཏགས་སྟངས་མི་འདྲ་བ་ཅིག་བཟོས་བཞག་ཡོད་རེད། བོད་པའི་ནང་ཆོས། རྒྱ་ནག་གི་ནང་ཆོས། ཉི་ཧོང་གི་ནང་ཆོས། ཀོ་རི་ཡ་གི་ནང་ཆོས་ཟེར་ཡག་བཟོ་འདྲ་དེ་འདྲ། ཡུལ་ལུང་སོ་སོ་གི་ནང་ཆོས་བྱེ་བྲག་པ་ཅིག་ཡོད་པའི་བཟོ་འདྲ་ཅིག་ད་དེ་ཚོ་ཀུན་སློང་ལ་སྐྱོན་ཡོད་ནས་ལབ་པ་ཞིག་མ་རེད་དེ། དོན་དག་ཞིབ་ཚགས་པོ་མ་རྟོགས་པའི་དབང་གིས་ལབ་པ་ཅིག་རེད་བ། དེ་ཞིབ་ཚགས་པོ་ཅིག་ཟེར་གྱི་ཡིན་ན། ནང་པ་རྐྱང་རྐྱང་དེ་འདྲ་ལབ་པ་མ་གཏོགས། ཆོས་ལུགས་གཞན་པ་ལ་དེ་འདྲ་ལབ་མཁན་མི་འདུག་བ། ལབ་མཁན་བྱུང་ཡོད་མ་རེད། ད་ད་ལྟ་ནང་པ་ལ་ལབ་མཁན་ཉུང་རུ་འགྲོ་གི་རེད། གོང་ས་མཆོག་གིས་མཚམས་མཚམས་ཞལ་ཤོད་དང་སྦྲགས་ནས་གསུངས་འདུག་བ། བོད་ཀྱི་ཆོས་དེ་བླ་མའི་ཆོས་མིན་པ། ནཱ་ལེནྡྲའི་སྲོལ་རྒྱུན་དྲི་མ་མེད་པ་ཡིན་པ་དེ་ངས་འཛམ་བུ་གླིང་ལ་བསྟན་བཞག་རྒྱུ་ད། དེ་འདི་དངོས་ཡོད་གནས་སྟངས་རེད། ད་རྒྱལ་བ་རིན་པོ་ཆེ་འདིའི་སྐུ་དུས་ལ་ཡ། བོད་བརྒྱུད་ནང་བསྟན་དེ་ནང་བསྟན་ཡང་དག་པ་ཅིག་ཡིན་པ་མ་གཏོགས་བླ་མའི་ཆོས་ལུགས་མ་ཡིན་པ་དེ་གསལ་པོ་ཅིག་ར་འཕྲོད་རེད་བ། སངས་རྒྱས་ཀྱི་སྐྱབས་གནས་ཀྱི་ནང་ལོགས་ལ། སྐྱབས་གནས་ཟུར་དུ་བླ་མས་མཚོན་པའི་སྐྱབས་གནས་ཟུར་དུ་འབོད་ནས་སྐྱབས་སུ་འགྲོ་ཆོག་ཡ་དེ། རྒྱུད་དང་རྒྱུད་འགྲེལ་མང་པོའི་ནང་ནས་ད་མདོ་ཕྱོགས་ལ་དེ་ཕལ་ཆེར་ཡོད་མདོག་ཁ་པོ་མ་རེད་དེ། སྔགས་ཕྱོགས་ཀྱི་སངས་རྒྱས་ཀྱི་གསུང་མང་པོའི་ནང་ན་དེ་གསལ་པོ་ཅན་ཡོད་རེད། ཁྱད་པར་དུ་ཡང་སློབ་དཔོན་ལ་ད་ནི་ད་སྐྱབས་མཆི་ཟེར་ཡག་གི་བཟོ་འདྲ་དེ་ཚོ་གང་ག་ལོ་རྒྱུད་ཀྱི་ཚིག་རེད་མ་གཏོགས་བསྟན་བཅོས་ཀྱི་ཚིག་དེ་འདྲ་མ་རེད། དེ་ང་ཚོ་ད་བོད་བརྒྱུད་ནང་བསྟན་དེ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཅིག་སོང་བ་ཡིན་ཙང་། དེའི་དབང་གིས་བླ་མ་ལ་སྐྱབས་སུ་ཟེར་དེ་སྦྱར་རེད། དེ་སྦྱར་བ་ལ་བརྟེན་ནས་སྐྱབས་གནས་བཞི་ཡོད་པ་ཅིག་ཆགས་མ་རེད་པ། བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་དགེ་འདུན་ཏེ། ཀུན་བྱེད་པོ་བླ་མ་ཡིན་ཟེར་ནས་དུ་གསུངས་པ་ནང་བཞིན། དེ་བླ་མ་དེ་སངས་རྒྱས་ཆོས་དགེ་འདུན་ཁོངས་ལ་གཏོགས་པ་རེད། ལྷག་པར་དུ་སྐྱབས་གནས་གསུམ་དུ་ཕྱེ་བའི་སྐབས་ལ། སངས་རྒྱས་དཀོན་མཆོག་ནང་གཏོགས་པ་རེད་མ་གཏོགས་སངས་རྒྱས་དཀོན་མཆོག་ལས་གཞན་པའི་བླ་མ་གཅིག་ཡོད་མ་རེད་པ། དེ་ལས་ཚུར་ཁ་ལོག་གི་ཡིན་ན་སངས་རྒྱས་ཐམས་ཅད་བླ་མའི་ངོ་བོ་ཡིན་པ་ལྟ་ཡ་དེ་རེད་པ། དེ་ཡིན་དུས་དེ་སྐྱབས་བཞི་གལ་ཆེ་བ་མ་རེད། བྱས་ཙང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་དེ། རྒྱ་གཞུང་རང་གི་ནང་ལ་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་ཡང་ང་ཚོས་ར་སྤྲོད་དགོས་ཡ་ཅིག་རེད། ད་འདས་པའི་ལོ་བརྒྱ་ཕྲག་གཅིག་ལྷག་ཙམ་ནང་ལ་1900་འགོ་དེ་བ་ནས་བྱས་ནས་ད་ལྟ་བར་དུ་སྤྱོད་འཇུག་ད་གྲགས་ཆེན་པོ་རེ་ཆགས་པ་རེད། ལྷག་པར་དུ་དེ་རིང་སང་སྤྱོད་འཇུག་ཆོས་བརྒྱུད་ཆོས་ལུགས་གཞན་པ་ཚོའི་ནང་ལོགས་ལ་གྲགས་ཆེན་པོ་ཆགས་ཡོང་དུས་སྐབས་ལ། དེའི་སྐོར་ལ་མཁས་པའི་ད་ཤེས་ཡོན་གྱི་སྡེ་ཚན་ཟེར་བ་རེད་པས། ཨེ་ཀ་ཌེ་མིག་གི་ཉམས་ཞིབ་དང་དེ་འདྲ་ཅན་མང་པོ་ཡོད་རེད། དེ་ནང་ལ་འདི་གླེང་གཞི་དེ་འགྲོ་བསྡད་ཀྱི་ཡོད་རེད། དེ་ལ་ཡང་ ཁོ་རང་ཚོ་ཁག་མེད་པའི་གནས་སྟངས་ཁ་ཤས་ཅིག་བྱུང་ཡོད་རེད། ད་ལྟ་སྤྱོད་འཇུག་གི་འགྲེལ་པའི་ནང་ལ། དེ་རིང་སང་ཉིན་ལེགས་སྦྱར་སྐད་ལ་ཡ་སྤྱོད་འཇུག་གི་འགྲེལ་པ་ཆ་ཚང་རག་བདེ་ཤོས་དེ། གཞན་འབྱུང་བློ་གྲོས་ཀྱི་པྲཛྙཱ་ཀ་ར་མ་ཏི་གི་འགྲེལ་པ་དེ་རེད། པྲཛྙཱ་ཀ་ར་མ་ཏི་གི་འགྲེལ་པའི་ནང་ལོགས་ལ། ཁོང་གིས་དེ་མ་གཏོགས་གསུངས་ཡོད་མ་རེད། བྱང་ཆུབ་ཀྱི་སྤྱོད་པ་ལ་འཇུག་པ། བྱང་ཆུབ་ཀྱི་སྤྱོད་པ་ལ་འཇུག་པའི་རྣམ་བཤད་ཟེར་བྱས་ནས། ཁོ་རང་གི་བསྟན་བཅོས་ཀྱི་མཚན་དེ་ལ་བྱང་ཆུབ་ཀྱི་སྤྱོད་པ་ལ་འཇུག་པ་ཟེར་ཏེ་དེ་གསུངས་པ་རེད། ད་དེ་ཁོང་བྱང་ཆུབ་སེམས་དཔའི་སྤྱོད་པ་མ་རེད། བྱང་ཆུབ་ཀྱི་སྤྱོད་པ་ཟེར་ནས་ལབ་དགོས་རེད་ཟེར་ནས་གསུང་མཁན་གྱི་ཁོང་དང་པོ་སུ་རེད་བ། དེ་ནང་ལ་ཁོ་རང་མགོ་དང་རང་ག་རེ་ཡོད་ཟེར་ན། རྒྱ་གར་སྐད་དུ། བོ་དྷི་ཙརྱ་ཨ་བ་ཏཱར། བོད་སྐད་དུ་བྱང་ཆུབ་སྤྱོད་པ་ལ་འཇུག་པའི་རྣམ་བཤད་དཀའ་འགྲེལ་ཟེར་ནས་གསུངས་ཡོད་རེད། དེ་ནས་ཁོ་རང་གི་རྩོམ་པ་དམ་བཅའི་ནང་ལོགས་ལས་བྱང་ཆུབ་སྤྱོད་ལ་འཇུག་པའི་དོན་གང་ཡིན་ལ་ཟེར་འདུག་ཟེར། ད་ཡིན་ནའི་གཞན་འབྱུང་བློ་གྲོས་ཀྱིས་མཛད་པའི་སྤྱོད་འཇུག་དཀའ་འགྲེལ་དེའི་ལེའུ་སོ་སོ་རྫོགས་འགྲོ་དུས་སྐབས་ལ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་དཀའ་འགྲེལ། ཕན་ཡོན་བསྟན་པ་ཞེས་བྱ་བའི་ལེའུ་དང་པོའོ་བྱས་ནས་ཡང་དེ་རྣམས་ཅན་སེམས་སྤྱོད་འཇུག་པ་བྲིས་ཡོད་རེད། དེ་རྗེས་མ་ལྟ་དུས་སྐབས་ལ་རྒྱ་གཞུང་གི་ཚིག་རེད་མི་འདུག་ད་ལྟ་སམ་སྐྲྀཏ་སྐད་ཁོ་རང་ནང་ལ་ཡོད་པ་དེ་རེད་མི་འདུག་ང་ཚོ་བོད་པའི་ལོ་ཙཱ་བ་ཚོས་བྲིས་པའི་སྐབས་ལ་ཡང་། ད་ནམ་རྒྱུན་བྱང་ཆ་ཡོད་པའི་བཟོ་འདྲ་བྱས་མ་གཏོགས་ཁོ་རང་གི་མཚན་ལ་བྱང་ཆུབ་སྤྱོད་པ་ལ་འཇུག་པ་ཟེར་མ་གཏོགས་མི་འདུག་བྱས་ཙང་དེ་ཡི་འགྲེལ་པའི་ནང་ནས་གྲགས་ཆེ་ཤོས་ད་ལྟ་ལེགས་སྦྱར་གྱི་སྐད་ལས་ཡོད་པའི་འགྲེལ་པ་ཆགས་བསྡད་ཡོད་རེད། དེ་ནས་གཉིས་པ་དེ། ད་སྔོན་དུ་གོང་དུ་ཞུ་ཡག་གི་མཛད་བྱང་དང་འགྱུར་བྱང་མེད་པའི་བིར་ཏི་པཉ་ཅི་ཀ་འགྲེལ་པའི་དཀའ་འགྲེལ། རྣམ་བཤད་ཀྱི་དཀའ་འགྲེལ། བྱང་ཆུབ་ཀྱི་སྤྱོད་པ་ལ་འཇུག་པའི་རྣམ་པར་བཤད་པའི་དཀའ་འགྲེལ། འདི་ནང་ལོགས་ལས། བོ་དྷི་ཙརྱ་ཨ་བ་ཏཱར་བྱང་ཆུབ་སྤྱོད་པ་ལ་འཇུག་པ། དེའི་དཀའ་འགྲེལ་ཟེར་བ་མ་གཏོགས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་དེ་ཡོད་མ་རེད། དཀའ་འགྲེལ་དེའི་ནང་ལ་མཆོད་བརྗོད་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་རེད། གང་གིས་དེ་ཉིད་འགྲེལ་པར་འབྱུང་ཟེར་དེ་ཡོད་རེད། ཡིན་ན་ཡང་། གཞུང་འདི་ད་ལྟ་ངས་གོང་ཞུས་པ་ནང་བཞིན་རེད། གཞུང་དེ་གི་ལེའུ་ཕྱེ་སྟངས་དེ་གཞུང་གཞན་པ་དང་མི་འདྲ་བ། སྡིག་པ་བཤགས་པ་དང་སེམས་བསྲུང་བ་གཉིས་པོ་དེ་མཉམ་དུ་བསྡོམས་ནས་ལེའུ་དགུ་མ་གཏོགས་ཡོད་མ་རེད། ཁོ་རང་གིས་མར་འགྲེལ་བཤད་རྒྱབ་དུས་སྐབས་ལ། དེ་ལྟར་ན་བསྟན་བཅོས་འདི་ནི་བྱང་ཆུབ་སེམས་དཔའི་སྤྱོད་པ་བསྟན་མ་ཐག་པ་དེ་དག་ལ། བརྒྱུད་པའི་ཚུལ་གྱིས་འཇུག་པའི་ཕྱིར། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་བྱའོ། དགོངས་དག་འདི་ད་ལྟ་བོ་དྷི་ཙརྱ་ཨ་བ་ཏཱར་དེ། ད་ལྟ་བོ་དྷི་ཨ་བ་ཏཱར་གཅིག་པོ་མ་གཏོགས་མེད་མཁན་དེ། པྲཛྙཱ་ཀ་ར་མ་ཏི་དང་གཉིས་པ་དེ་དགེ་བའི་ལྷ་རེད་ཤག་དགེ་བའི་ལྷ་ཞུ་མཁན་དེ་གིས་སཾསྐར་ཟེར་མཁན་གསུངས་པ་རེད། ལེགས་པར་སྦྱར་བ་ཟེར་གྱི། དེ་ནང་ལ་ལེའུ་11པ་རེད། ཡིན་ནའི་ཁོ་རང་གིས། ད་གང་ལྟར། ད་ལྟ་ང་ཚོའི་བསྟན་འགྱུར་གྱི་ནང་ལ་སྤྱོད་འཇུག་གི་འགྲེལ་པ་ཡོངས་གྲགས་ཕལ་ཆེར་དགུ་ཙམ་ཞིག་རག་གི་ཡོད་རེད། བསྡུས་དོན་གྱི་བཟོ་འདྲ་དང་འགྲེལ་པའི་བཟོ་འདྲ་ཁ་ཤས་ཡང་ལེའུ་གཅིག་གཉིས་ཀྱི་འགྲེལ་པ་མ་གཏོགས་མེད་པ་དེ་འདྲས་ཅིག་རག་གི་ཡོད་རེད། དེ་ཚོ་ཚང་མའི་ནང་ལ། གོང་དུ་ཞུས་པའི་པྲ་ཏྱཱང་ཀར་གུཔྟའི། པྲ་ཏྱཱང་ཀར་གུཔྟའི་འདི་དང་གཅིག་བྱས། དེ་ལས་གཞན་པའི་ད་འགྲེལ་པ་གཅིག་དེ་མཚན་དེ་ངས་ད་ལྟ་ཡག་པོ་ཅིག་དྲན་མ་སོང་སྟེ། དེ་མ་གཏོགས་འགྲེལ་པ་གཞན་པ་ཚང་མའི་ནང་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་མ་གཏོགས་ཀྱི་བྱང་ཆུབ་སྤྱོད་པ་ལ་འཇུག་པ་ཟེར་ཡ་དེ་ཡོད་མ་རེད། ད་མང་ཉུང་གི་ཆ་ནས་བྱས་པ་ཡིན་ན། བྱང་ཆུབ་སྤྱོད་པ་ལ་འཇུག་པ་དང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། དེ་ནང་ནས། བྱང་ཆུབ་སྤྱོད་པ་ལ། བྱང་ཆུབ་སྤྱོད་པ་ལ་འཇུག་པ་དེ་གཉིས་རང་རེད། གཉིས་དེ་དང་པོ་དེ་ག་རེ་རེད་ཟེར་ན། ཤིང་ལྗོངས་བློ་གྲོས་ཀྱི་འགྲེལ་པ་བྱས། ཤིང་ལྗོངས་བློ་གྲོས་ཀྱི་འགྲེལ་པའི་ནང་ལ་གསལ་པོ་བྱས་ནས་བྱང་ཆུབ་སྤྱོད་པ་ལ་འཇུག་པ་ཟེར་ཡ་དེ་མགོ་དང་གཞུག་གང་ག་ལོག་ལ་དེ་ད་ག་རང་རེད་ཤག་ད་གཉིས་པ་དེ་བི་བྷུ་ཏི་ཅནྡྲ། བི་བྷུ་ཏི་ཅནྡྲ་ཟེར་ཡ་དེ་བྱང་ཆུབ་སྤྱོད་པ་ལ་འཇུག་པ་ཟེར་ཡང་ཚིག་དེ་རེད། དེ་ནང་ལོགས་ལ་མགོ་ལ་ཡང་ཁོ་རང་གི་བིར་ཏི་ཟེར་ཡ་དེ་ནང་ལ་བྱང་ཆུབ་སྤྱོད་པ་ལ་འཇུག་པ་ཟེར་ཡ་དེ་མ་གཏོགས་ཡོད་མ་རེད། ད་དེ་མ་ཡིན་པ་ཚང་མ་ནང་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ཡོད་པ་དང་། མཛད་བྱང་མེད་པ་དེ་ནང་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ལབ་དགོས་ཡ་དེ། བྱང་ཆུབ་སེམས་དཔའ་ཞེས་པ་དེ་གོང་དུ་འགྲེལ་བཤད་གནང་བ་ནང་བཞིན་འགྲེལ་བཤད་བྱས་པ་ནང་བཞིན་བྱས། ཨ་ནི་དེ་གི་སྤྱོད་པ་ལ་འཇུག་པ་བྱས་པ་ཡིན་ཙང་། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ཏེ་ལབ་ཀྱི་ཡོད་རེད་ཟེར་ནས་དེ་འགྲེལ་བཤད་བྱས་པ་ཆ་ཚང་རྒྱ་གཞུང་ནང་ནས་རག་གི་ཡོད་རེད། དེ་ཡིན་ཙང་དཔེ་མི་འདྲ་བའི་ནང་ལོགས་ལ་བྱང་ཆུབ་ཀྱི་སྤྱོད་པ་ལ་འཇུག་པ་དང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་དཔེ་མི་འདྲ་བ་གཉིས་ཡོང་བསྡད་པ་དེ་དངོས་ཡོད་ཀྱི་གནས་སྟངས་རེད་དེ། ཡིན་ན་ཡང་དེ་དཔེ་མི་འདྲ་བ་ཡོད་པའི་རྒྱུ་མཚན་ཙམ་གྱིས་ག་རེ་དག་པ་དང་ག་རེ་མ་དག་པ་མཐའ་གཅིག་ཏུ་བཟུང་ཐུབ་ཡ་ཅིག་ཁག་པོ་རེད་པ། ད་ཡིན་ནའི་རིགས་པའི་ལམ་ནས་རིགས་པའི་སྒོ་ནས་བྱང་ཆུབ་ཀྱི་སྤྱོད་པ་ལ་འཇུག་པ་ཞེས་པ་དེ་གཞུང་གི་ཚིག་ངོ་མ་ཡིན་ནམ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་པ་དེ་གཞུང་གི་ཚིག་ངོ་མ་ཡིན། དེ་ག་འདྲས་བྱས་ནས་དཔྱད་པ་བྱེད་དགོས་རེད་བྱས་པ་ཡིན་ན། ད་ལྟ་སྐབས་འདིར་སངས་རྒྱས་ཀྱི་སྤྱོད་པ་བཤད་པའི་སྐབས་མ་རེད་བ། བྱང་ཆུབ་ཀྱི་སྤྱོད་པ་ལ་འཇུག་པ་ཟེར་ནས་ལབ་པ་ཡིན་ན། ཧབ་ཏེ་ཁ་ལ་བལྟས་པའི་སྐབས་ལ། དང་པོའི་མཐོང་སྣང་ཟེར་ལབ་ཀྱི་རེད་ད། དེ་རིང་སང་ཉིན་སྐད་ཆ་བཤད་སྟངས་བྱས་པ་ཡིན་ན། Prima facie དང་པོའི་མཐོང་སྣང་། དེ་རིང་སང་ཉིན་བོད་ཀྱི་ནང་ལོགས་ལ་སྐད་གསར་པ་ཅིག་སྐད་གསར་པ་ཟེར་དགོས་རེད། ཚིག་གསར་པ་ཅིག་སླེབས་འདུག་ག་མིག་སྔར་ཟེར་ཡ་ཅིག་བོད་ནས་ཡི་གེ་འབྲི་མཁན་ཚོས་མིག་སྔར་མིག་སྔར་ཟེར་ཡ་དེ་མང་པོ་བྲིས་འདུག་ད་མིག་སྔར་ཟེར་ཡ་དེ་དང་པོའི་མཐོང་སྣང་དེ་རེད། ཧབ་ཏེ་ཁ་ལ་བལྟས་པའི་སྐབས་ལ། ཧབ་ཏེ་ཁ་ལ་བལྟས་པའི་སྐབས་ལ་ཡ། བོ་དྷི་ཙརྱ་ཨ་བ་ཏཱར་ཟེར་ལབ་པ་ཡིན་ན། སློབ་པ་ལམ་གྱི་གནས་སྐབས་སུ་བྱང་ཆུབ་སེམས་དཔའ་ཚོས་སྤྱོད་པ་ལ་ག་འདྲ་ཞིག་བསླབ་དགོས་ཀྱི་རེད། དེ་ཡིན་པ་དེ་ལམ་སང་གོ་གི་འདུག་ཨང་། བྱང་ཆུབ་སྤྱོད་པ་ལ་འཇུག་པ་ཟེར་ལབ་པ་ཡིན་ན། སློབ་པ་ལམ་གྱི་གནས་སྐབས་ཀྱི་བྱང་ཆུབ་སེམས་དཔའ་དེ་ཚོས་གསུང་གི་ཡོད་ཡིན་ན། བྱང་ཆུབ་བརྙེས་ཟིན་པའི་སངས་རྒྱས་སྤྱོད་པ། དཔེར་ན་སངས་རྒྱས་ཀྱི་རྣམ་ཐར་དེ་ཚོ་ལ་ཡང་། སངས་རྒྱས་ཀྱི་སྤྱོད་པ་ཞེས་བྱ་བའི་སྙན་ངག་ཆེན་མོ་ཟེར་དེ་འདྲ་ཡོད་རེད་བ། བུདྡྷ་ཙ་རི་ཏ། དེ་འདྲའི་གི་བཟོ་འདྲ་བའི་གོ་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་ཙང་ སྤྱོད་འཇུག་མགོ་ནས་གཞུག་བར་དུ་སངས་རྒྱས་ཀྱི་ཕྲིན་ལས་ཀྱི་རྣམ་གཞག་གསུང་གི་ཡོད་མ་རེད། སློབ་པ་ལམ་གྱི་གནས་སྐབས་ཀྱི་བྱང་ཆུབ་སེམས་དཔའ་དེ་ཚོས་སོ་སོ་སྐྱེ་བོའི་ས་ནས་རྒྱུན་མཐའི་བར་དུ་ག་འདྲས་བྱས་ནས་དགོས་ཀྱི་ཡོད་པ་དང་། ག་ཏེ་ག་ཏེ་པཱ་ར་ག་ཏེ་ག་འདྲས་བྱེད་དགོས་ཡོད་པ་དེ་གསུང་གི་ཡོད་རེད། དེ་ཡིན་ཙང་། རྒྱུ་མཚན་དེའི་ཆ་ནས་བྱང་ཆུབ་སྤྱོད་པར་འཇུག་པ་ཟེར་ཡ་དེ་འགྲིག་གི་མེད་པ་དང་། བྱང་ཆུབ་སེམས་དཔའི་སྤྱོད་པར་འཇུག་པ་ཟེར་ཡ་དེ་འགྲིག་པ་དེ་གསལ་པོ་བྱས་ནས་མཁྱེན་དགོས་ཡ་ཅིག་རེད། བྱས་ཙང་ད་མཛད་བྱང་མེད་པའི་པཎ་ཆེན་ག་དེའི་ནང་ལོགས་ལས་བྱང་ཆུབ་སེམས་དཔའ་ཞེས་པ་དེའི་འགྲེལ་བཤད་བརྒྱབ་ནས། བྱང་ཆུབ་སེམས་དཔའ་དེ་ལྟ་བུ་ཚོའི་སྤྱོད་པ་བསྟན་པ་ཡིན་ཙང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ལབ་པ་རེད། བྱས་ཙང་ལེའུ་རེ་རེའི་མཚན་གྱི་ཐད་ལ་ཡང་གཞུང་གི་མཚན་གྱི་དོན་ནི་གོང་དུ་བཤད་ཟིན་པ་ལྟར་རོ་ཟེར་བསྐྱར་ལྡབ་བསྐྱར་ལྡབ་བྱས་ནས་གསུངས་བཞག་ལེའུ་ཚང་མའི་མཇུག་ལ་ཡང་དེ་བྱས། ད་ཤེར་འབྱུང་བློ་གྲོས་དང་བི་བྷུ་ཙནྡྲ་གཉིས་གཅིག་པོ་རེད། འགྲེལ་པ་12ཀྱི་ནང་ནས། ད་ད་རེས་སང་ཉིན་མང་ཉུང་བརྩི་བའི་སྐབས་རེད་པ། དེ་ཡིན་ཙང་འགྲེལ་པ་12ཀྱི་ནང་ནས་གཉིས་མ་གཏོགས་10གིས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར། ངས་བོད་འགྲེལ་སྐད་ཆ་བཤད་ཀྱི་མེད། རྒྱ་འགྲེལ་སྐད་ཆ་བཤད་ཀྱི་ཡོད། བྱས་ཙང་གལ་སྲིད་བྱང་ཆུབ་སེམས་དཔའ་ཞེས་པ་དེ་སྦྱར་བ་ཅིག་ཡིན་པ་ཡིན་ན་ཡང་རྒྱ་གར་མཁས་པ་ཚོས་སྦྱར་ཟིན་པ་ཅིག་བོད་པས་སྦྱར་བ་ཅིག་རེད་མ་གཏོགས། བོད་པས་གསར་དུ་སྦྱར་བ་ཅིག་ཆགས་ཀྱི་ཡོད་མ་རེད། ཨ་འདུག་སེ་བྱས། དེ་ཡན་ཆད་ཀྱི་མཚན་གྱི་དོན་ཟེར་ཡ་དེ་ད་དེ་འདྲ་ཅིག་འགྲིག་པའི་དབང་དུ་བྱ་ཞུ། ད་དེ་གཞུག་གུ་དེ་འགྱུར་གྱི་ཕྱག་ཟེར་ཡ་དེ་རེད། འགྱུར་གྱི་ཕྱག་དེ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། ཅེས། རྒྱལ་བའི་བཀའ་ནི་སྡེ་སྣོད་རྣམ་གསུམ་སྟེ། གདམས་ངག་སྐྱེས་བུ་གསུམ་གྱིས་མཛད་པ་ཡིན་གསུངས་པ་ནང་བཞིན། སངས་རྒྱས་ཀྱི་བཀའ་ཡོངས་སུ་རྫོགས་པ་དེ་སྡེ་ཚན་ཕྱེ་ནས་སྡོམ་བརྒྱབ་པའི་སྐབས་ལ་བཀའ་སྡེ་སྣོད་གསུམ་ཟེར་ནས། སངས་རྒྱས་རང་གི་ཞལ་ནས་གསུངས་པའི་སྡེ་ཚན་ཕྱེ་སྟངས་ཅིག་རེད། དེ་སྡེ་ཚན་ཕྱེ་དགོས་ཡ་ག་རེ་རེད་ཟེར་ན། བརྗོད་བྱའི་ཆ་ནས་བསླབ་པ་གསུམ། རྟོགས་པའི་ཆོས་ཟེར་ནས་མི་འདུག་རྟོགས་པའི་ཡོན་ཏན་ལ་ཡང་བསླབ་པ་གསུམ་ཡོད་པ་ཡིན་ཙང་། བསླབ་པ་གསུམ་གྱི་རྣམ་གཞག་སྟོན་པའི་གཞུང་དེ་བྱས་ཏེ་སྡེ་སྣོད་གསུམ་གྱི་ནང་དུ་འདུས་པ་རེད། ད་སྡེ་སྣོད་གསུམ་གྱི་ནང་ལ་མ་འདུས་པའི་སངས་རྒྱས་གསུང་གི་ཡོད་མ་རེད་ཟེར་ལབ་ན་འགྲིག་གི་རེད། ད་བསྟན་བཅོས་ལ་ཡང་བསྟན་བཅོས་རྣམ་དག་ཡིན་ན་ནི། སྡེ་སྣོད་གསུམ་གང་རུང་གི་ཁོངས་སུ་གཏོགས་པ་ཡིན་དགོས་ཀྱི་རེད། ད་བསྟན་བཅོས་ལྟར་སྣང་དེ་འདྲའི་བསྟན་བཅོས་ལྟར་སྣང་ལ་ཡང་བསྟན་བཅོས་ཟེར་ལབ་ཀྱི་རེད་པ། ཐོས་པ་ལྷུར་ལེན་དང་རྩོད་པ་ལྷུར་ལེན་དེ་ཚོའི་བསྟན་བཅོས་ལ་བསྟན་བཅོས་ཟེར་ལབ་ཀྱི་རེད་པ། དེ་ལྟ་བུ་ལ་ནི་སྡེ་སྣོད་གསུམ་གྱི་ཁོངས་སུ་མ་གཏོགས་པ་མང་ཆེ་བ་སྡེ་སྣོད་གསུམ་གྱི་ཁོངས་སུ་མ་གཏོགས་པ་ཟེར་ལབ་འགྲིག་གི་རེད། ཡང་འགལ་ཟླའི་ཆ་ནས་དགག་བྱའི་ཆ་ནས་ཁ་ཤས་སྡེ་སྣོད་གསུམ་ཁོངས་སུ་གཏོགས་པ་བརྩིས་པ་ཡིན་ན་ཆོག་པ་དེ་འདྲ་མེད་འགྲོ། ད་དེ་རིགས་པས་དཔྱད་པ་བྱེད་ཡ་ཅིག་རེད། གཞུང་དེ་ཚོ་དཀར་ཆག་བཀོད་ཡ་དང་། དཀར་ཆག་བཀོད་པ་དེ་ཆབས་ཅིག་ཏུ་སྡེ་ཚན་ཕྱེ་ཡ་དེ། དེ་རིང་སང་ཉིན་ནུབ་ཕྱོགས་པའི་ཚན་རིག་གསར་པ་ཅིག་ཡིན་བསམ་དྲན་གྱི་ཡོད་རེད། དེ་ལ་ཡང་དཔེ་མཛོད་ཚན་རིག་ཟེར་ནས་མིང་དེ་བཏགས་ཀྱི་རེད། དཔེ་མཛོད་ཚན་རིག་དཔེ་མཛོད་ཀྱི་ཚན་རིག་སློབ་སྦྱོང་བྱེད་པའི་སྐབས་ལ་ལོ་གཅིག་ལྷག་ཅིག་བྱས་པ་རེད། སྤྱི་བཏང་གི་དགེ་རྒན་ཡོད་ཆུང་དང་དེ་ཚོ་གཅིག་པ་རེད། ཁོའི་སློབ་ཚན་རྒྱ་ཆེན་པོ་ཡོད་རེད། དེ་ནང་ག་རེ་ལབ་དགོས་པ་རེད་ཟེར་ན། སྡེ་ཚན་ཕྱེ་ཚུལ་དང་དཀར་ཆག་འགོད་ཚུལ། དེ་གཉིས་པོ་དེ་ད། སློབ་ཚན་གཙོ་བོ་དེ་གཉིས་པོ་དེ་རེད། དཔེ་དེབ་དེ་བྱས་ཏེ་རང་རང་སོ་སོའི་བརྗོད་བྱའི་གི་ཆ་ནས་སྡེ་ཚན་ག་འདྲས་ཕྱེ་དགོས་རེད། ང་ཚོས་སངས་རྒྱས་ཆོས་ཡིན་ན་བཀའ་སྡེ་སྣོད་གསུམ། གསུང་རབ་ཡན་ལག་12། ཡན་ལག་དགུ། ཆོས་ཀྱི་ཕུང་པོ་84000། འཁོར་ལོ་རིམ་པ་གསུམ། དེ་འདྲའི་གི་སྡེ་ཚན་ཕྱེ་སྟངས་ཅིག་ཡོད་རེད་པ། དེ་ནང་བཞིན་ནས་ཁོ་རང་ཚོས་ཡང་སྡེ་ཚན་ཕྱེ་སྟངས་དེའི་སྐད་ཆ་མང་པོ་བཤད་ཡོད་རེད། བྱས་ཙང་ནུབ་ཕྱོགས་པའི་བསམ་བློ་ལ་ཡ། དེ་ཁོ་རང་ཚོའི་ཐུན་མོང་མ་ཡིན་པའི་དཔེ་མཛོད་ཀྱི་རིག་པ་ཅིག་ཡིན་བསམ་དྲན་གྱི་ཡོད་རེད། ཡིན་ནའི་ཁོ་ཚོའི་རིག་པ་དེ་མ་རྙེད་པའི་ལོ་མང་པོའི་སྔོན་ལ། ལོ་བརྒྱ་ཕྲག་ཁ་ཤས་ཀྱི་སྔོན་ནས། ང་ཚོ་དཀར་ཆག་ལྡན་དཀར་མ་དང་དཀར་ཆག་ཕ་མཐའ་མ་ཚོ་བྲིས་དུས་སྐབས་ནས། དཀར་ཆག་རིག་པའི་གཞུང་ལུགས་དེ་བོད་ལ་དར་ཟིན་པ་ཅིག་རེད། ཡང་འདིའི་སྐབས་ལ་འདིའི་ཐོག་ལ་དུང་དཀར་རིན་པོ་ཆེས་ དཀར་ཆག་རིག་པའི་གཞུང་ལུགས་སྐོར་ལ་རྩོམ་ཡིག་དེ་འདྲ་གནང་འདུག་བ། ཕུན་སུམ་ཚོགས་པ་རེད། བྱས་ཙང་ང་རང་ཚོ་བོད་པ་དེ་ཚོས་བོད་རང་གི་གནའ་བོའི་རིག་གཞུང་དེ་དེང་རབས་ཀྱི་རིག་གཞུང་དང་གཅིག་མཚུངས་ཡིན་པ་དང་དེ་ལས་ཀྱང་ཁྱད་པར་འཕགས་ཏུ་ཡོད་པ་དེ་ཤེས་ཀྱི་མི་འདུག་བ། སོ་སོར་ཡོད་པ་ཅ་ལག་ཅིག་ཡིན་ཕྱིན་ཆད་ལ། དལ་འབྱོར་གྱི་མི་ལུས་ནས་བཟུང་སྟེ་རང་རང་སོ་སོ་ལ་ཡོད་པ་དེ་ཐེབས་ཆག་ཅིག་བརྩི། མི་གཞན་པ་ལ་ཡོད་པ་དེ་ཡག་པོ་ར་ཞིག་རྩ་ཆེན་པོ་ར་བརྩི་ཡ་དེ་ང་ཚོའི་སྤྱིར་བཏང་ཤར་ཕྱོགས་པའི་གཤིས་ཀ་ར་བ་ཅིག་རེད་ལ། དེ་ནང་ནས་བོད་པའི་ནང་ནས་གཤིས་ཀ་ཅིག་ཆགས་འདུག་བ། བྱས་ཙང་འདི་སྡེ་སྣོད་གསུམ་དུ་དབྱེ་བ་ཕྱེ་བའི་ཆེད་དུ། དཀར་ཆག་འགོད་མཁན་ལ་ཡང་སྡེ་སྣོད་ག་རེ་ཁོངས་སུ་གཏོགས་མིན་དེ་ལས་སླ་པོ་ཅིག་ཤེས་ཡག་གི་ཆེད་དུ། གཞུང་བསྒྱུར་མཁན་ཚོ་ལ་ཡང་གཞུང་གི་མགོ་ལ་འགྱུར་གྱི་ཕྱག་ཟེར་འཚལ་དགོས་རེད། གཞུང་གི་ཆོས་བརྒྱུད་ཀྱི་གྲས་མ་རེད་ད། གཞུང་གི་ཆོས་བརྒྱུད་གྲས་མ་རེད་དེ། གཞུང་བསྒྱུར་བ་པོའི་པཎྜི་ཏ་དང་ལོ་ཙཱ་བ་གིས་རང་རང་སོ་སོ་བསྒྱུར་ཡག་གི་གཞུང་གི་མགོ་དེ་འགྱུར་ཕྱག་ཅིག་འཚལ་དགོས་ཡ་ཅིག་རྒྱལ་པོས་བཀས་བཅད་ཡོད་རེད། བཀས་བཅད་ཟེར་དུས་སྐབས་ལ་བཀའ་བཏང་ནས་ཁྲིམས་བཟོས་ནས། འདི་ཡུལ་གྱི་ཁྲིམས་ཀྱི་ཁོངས་སུ་གཏོགས་པ་ཅིག་རེད། ད་དེ་ནང་ལ་འགྱུར་ཕྱག་འཚལ་ཚུལ་དེ་ལ། མདོ་སྡེ་སྡེ་སྣོད་ཁོངས་སུ་གཏོགས་པ་ཡིན་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་བྱས། འདུལ་བའི་སྡེ་སྣོད་ཁོངས་སུ་གཏོགས་པ་ཡིན་ན། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་བྱས། མངོན་པའི་སྡེ་སྣོད་ཁོངས་སུ་གཏོགས་པ་ཡིན་ན། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་བྱས། འོ་འདུག་སེ་བྱས་ནས། སྡེ་སྣོད་གང་ཁོངས་སུ་གཏོགས་པ་དེ་འགྱུར་ཕྱག་མཐོང་བ་ཙམ་གྱིས་རྟོགས་ནུས་པ་ཅིག་ཆགས་འགྲོ་དགོས་པ་རེད། དེ་ད་ནི་དེ་མདོ་སྡེ་སྣོད་ཁོངས་སུ་གཏོགས་པ་ཡིན་པའི་རྒྱུ་མཚན་གྱིས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། མདོ་སྡེ་སྡེ་སྣོད་ཀྱི་ནང་ལ་སངས་རྒྱས་སྒྲུབ་པའི་ལམ་འབྲས་བུ་དང་བཅས་པ་བསྟན་པ་ཡིན་ཙང་། སངས་རྒྱས་ཟིན་པའི་སངས་རྒྱས་དང་། སངས་རྒྱས་ཀྱི་གོ་འཕང་སྒྲུབ་བཞིན་པའི་བྱང་ཆུབ་སེམས་དཔའ་དེ་ལ་ཕྱག་འཚལ་ལོ་ཟེར་འདུག་སེ་རེད། དེའི་དགོས་པ་དེ་ལ་འགྱུར་གྱི་བར་ཆད་ཞི་བ། སྡེ་སྣོད་གང་ཡིན་པ་ངོས་བཟུང་ཐུབ་པ། འོ་འདུག་སེ་ཡིན་པ་རེད། ད་བམ་པོའི་གྲངས་ཀ་བཀོད་ཡ་དེ། བོད་སྐད་ཀྱི་བམ་པོའི་སྐད་ཆ་མ་རེད། འདིར་གང་ནས་བསྒྱུར་ས་གི་གཞུང་གི་ལེགས་སྦྱར་གྱི་དཔེ་ཆ་དེ། ཀེ་ལ་གི་ལོ་མའམ་ཤིང་གི་པགས་པ་ལ་ཡང་ཏཱ་ལ་པ་ཏར་ཟེར་གྱི་ཁོ་རང་ཚོ་བཟོ་སྟངས་ཅིག་ཡོད་རེད། སྔ་མའི་ལག་བྲིས་རྙིང་མ་དེ་བྱས་ཏེ་མང་ཆེ་བ་ཏཱ་ལ་པ་ཏར་ཟེར་གྱི་ཀེ་ལ་གི་ལོ་མ་སྐམ་བཞག་པ་དེའི་ཐོག་ལ་ཁབ་ཀྱི་བཟོ་འདྲ་ཅིག་བྲིས་བྱས་སྣག་ཚ་དང་ཚོས་གཞི་འདྲ་པོ་དེ་འདྲ་མེད་པ་བྱས། དེ་རིང་སང་ཉིན་ལོང་བ་ཚོ་ཀློག་ཡག་གི་བྷི་རེལ་ཟེར་ཡག་འདུག་ཨ། དེ་ནང་བཞིན་ནི་མར་ཁབ་གཙག་བརྒྱབ་ནས་འདུག་སེ་མར་བརྐོས་བཞག་པ་དེ་འདྲ་རེད། ད་དེ་བྱས་དེ་འཁྲུག་མི་འགྲོ་ཡག་གི་དོན་དག་ལ། གཅིག་ལ་ཐིག་སྒོར་སྒོར་གཉིས་བརྒྱབ། ཐིག་སྒོར་སྒོར་གཉིས་པོ་དེའི་དཀྱིལ་ནས་མར་ཨི་ཁུང་ཅིག་ཕུག་ནས། དེ་ནས་ཐག་པ་བཏགས་བྱས། དེ་ནས་སྐུད་པ་བཏགས་བྱས། ཨ་ནི་སྐུད་པ་དེའི་རེ་རེ་ལ་ཡ་འདུག་བསྡམས་བཞག་པ་དེ་ལ་བམ་པོ་གཅིག་ཟེར་གྱི་རེད། རྡོག་རྡོག་རབ་གཅིག་རེད་བ། བམ་པོ་ཞེས་པ་དེ་རྡོག་རྡོག་གི་ཆགས་པའི་དོན་དག་རེད། བྱས་ཙང་དེ་རྒྱ་སྐད་ལ་བམ་པོ་ག་ཚོད་ཡོད་པའི་སྐད་ཆ་རེད་མ་གཏོགས་བོད་སྐད་ལ་བསྒྱུར་ཚར་བའི་སྒང་ལ་པོ་ཏི་ག་ཚོད་ཡོད་པའི་སྐད་ཆ་དེ་ནང་བཤད་དགོས་པ་མ་རེད། ད་མ་འོངས་པ་ལ་ཡང་རྒྱ་སྐད་ལ་ཕར་བསྐྱར་ཞིབ་བྱེད་དགོས་བྱུང་བ་ཡིན་ན། བམ་པོའི་གྲངས་ཀ་དེ་ནས་བཙལ་ཆོག་ཆོག་ཡོད་རེད། བམ་པོ་གཉིས་པ་རེད་འདུག་གས་གསུམ་པ་རེད་འདུག་གས། བྱས་ཙང་རྒྱ་སྐད་ཀྱི་དཀར་ཆག་འབྲི་སྟངས་ལ་ཡང་བམ་པོ་དེ་ཚོ་ལ་གྲངས་ཀ་བརྒྱབ་ནས་ཡོད་པ་ཅིག་རེད། སྤྱོད་འཇུག་དེ་བམ་པོ་གཉིས་མ་གཏོགས་ཡོད་མ་རེད། འགྲེལ་པ་ཁ་ཤས་ལ་བམ་པོ་མང་པོ་ཡོང་གི་འདུག་སྤྱོད་འཇུག་ལ་བམ་པོ་གཉིས་མ་གཏོགས་ཡོད་མ་རེད། ད་གསུམ་པ་གཞུང་གི་དོན་དེ་རེད། ད་དེ་ཡན་ཆད་ཀྱི་མཚན་གྱི་དོན་དང་འགྱུར་གྱི་ཕྱག་གཉིས་པ་དེ་ཟིན་པ་བྱས། ད་དེ་ནས་ས་བཅད་གསུམ་པ་གཞུང་གི་དོན། ད་གཞུང་གི་དོན་དེ་ས་བཅད་མར་བཀྲམ་པའི་སྐབས་ལ། ཐེག་པ་ཆེན་པོའི་ལམ་གྱི་རིམ་པ་ལ། ཐེག་པ་ཆེན་པོའི་ལམ་གྱི་རིམ་པ་བཤད་པ་ལ་འཇུག་པའི་བྱ་བ། ལམ་གྱི་རིམ་པ་བཤད་པ་དངོས་བཅས་ས་བཅད་གཉིས་ཕྱེ་བ་རེད། རྩ་བའི་ས་བཅད་དེ་ག་བ་རེད་ཟེར་ན་གཞུང་གི་དོན་ཟེར་ཡ་དེ་རེད། ང་ཚོས་དང་པོ་འཆད་དུས་སྐབས་ལ་མཚན་གྱི་དོན་འགྱུར་གྱི་ཆ་གཞུང་གི་དོན་མཇུག་གི་དོན་བྱས་ནས་བཞི་ཕྱེ་བ་ཡིན་པ། ད་དེ་ནང་ནས་མཚན་གྱི་དོན་ཟེར་ཡ་དེ་འགྲོ་ཚར་བྱས། འགྱུར་གྱི་ཆ་ཟེར་ཡ་དེ་འགྲོ་ཚར་བྱས། ད་གཞུང་གི་དོན་ཟེར་ཡ་དེ་ལ་དབྱེ་བ་ཕྱེ་ཡོང་དུས་སྐབས་ལ། ཐེག་པ་ཆེན་པོའི་ལམ་གྱི་རིམ་པ་ལ་འཇུག་པའི་བྱ་བ། ལམ་གྱི་རིམ་པ་བཤད་པ་དངོས། ཐེག་པ་ཆེན་པོའི་ལམ་གྱི་རིམ་པ་ལ་ག་འདྲས་འཇུག་པར་འཇུག་པའི་བྱ་བ་དེ་དང་པོ་བཤད། ལམ་གྱི་རིམ་པ་བཤད་པ་དངོས་དེ་བྱས། ཨ་ཐུབ་ཟིན་པ་རེད། ད་དང་པོ། ཐེག་པ་ཆེན་པོའི་ལམ་གྱི་རིམ་པ་ལ་འཇུག་པའི་བྱ་བ། བསྟན་བཅོས་འདིའི་ནང་ལ་ད་ཐོས་བསམ་གྱི་འཇུག་པའི་བྱ་བ་དེ་ག་འདྲས་རེད་བྱས་ན། མཆོད་བརྗོད་བྱས། རྩོམ་པ་དམ་བཅའ་བྱས། ཁེངས་སྐྱུང་ཞིང་རྩོམ་པའི་རྒྱུ་མཚན་བྱས། ས་བཅད་གསུམ་ཕྱེ་བ་རེད། མཆོད་བརྗོད་ཞེས་པ་དེ་ཐོག་མ་འདོད་པའི་ལྷ་ལ་ཕྱག་འཚལ་བ། དེ་ནས་བཤད་པར་དམ་བཅའ་བ་ཟེར་བ་དེ་ངས་བསྟན་བཅོས་འདི་འདྲས་བཤད་ཀྱི་ཡིན་བརྩམ་གྱི་ཡིན་ཟེར་ནས་དེ་དམ་བཅའ་བ་བྱས། ད་ཁེངས་སྐྱུང་ཞིང་ཟེར་དུས་སྐབས་ལ། འདི་ལ་ཡང་སྤོབས་པ་དང་གཅིག་གི་ཁེངས་པ་ཆེན་པོ་མེད་པ་བྱས། ཁེངས་པ་དེ་མར་བསྐྱུངས་ནས་ངས་གལ་ཡོང་གི་མ་རེད་དེ། ཡིན་ན་ཡང་འདི་བརྩམ་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་འདི་འདྲ་ཅིག་ཡིན་ཟེར་ནས་གསུང་ཡ་དེ་གསུམ་གྱི་ནང་ལ་དབྱེ་བ་ཕྱེ་གནང་བ་རེད། ད་དང་པོ་མཆོད་པར་བརྗོད་པ་དེ་རེད། དང་པོ་མཆོད་པར་བརྗོད་པ་དེ་ལས་ནང་གསེས་ཀྱི་ས་བཅད་དགོས་དོན་བྱས། བསྡུས་དོན་བྱས། ཚིག་དོན་བྱས་གསུམ་ལ་དབྱེ་བ་ཕྱེ་བ་རེད། དགོས་དོན་ཟེར་ཡ་དེ་དགོས་པ་ལ་ཟེར་གྱི་ཡོད་རེད། བསྡུས་དོན་ཟེར་ཡ་དེ་མཆོད་པར་བརྗོད་པའི་གཞུང་དེ་གི་དོན་དག་ཐམས་ཅད་ཚུར་བསྡུས་པ་ཡིན་ན་རྡོག་རྡོག་ར་བ་ག་རེ་ཆགས་ཀྱི་རེད་ཟེར་ཡ་དེ་རེད། དེ་ནས་ཚིག་དོན་ཟེར་ཡ་དེ་ཚིག་འགྲེལ་བྱ་ཡ་དེ་རེད། ཚིག་རེ་རེ་བཞིན་གྱི་ཚིག་འདི་དང་འདིའི་དོན་དག་ག་རེ་ག་རེ་རེད་ཟེར་ནས་ཚིག་འགྲེལ་བྱ་ཡ་དེ་བྱས། ཨ་འདུག་ཟེར་ནས་ཐེག་པ་ཆེན་པོའི་ལམ་འཇུག་པའི་བྱ་བ་དེ་ལ་ཡ་ཐོག་མ་མཆོད་པར་བརྗོད་པ། བཤད་པར་དམ་བཅའ་བ། དངོས་གནས་བྱས་ན་གཞུང་གཞན་པ་མང་པོའི་ནང་ལ་རྩོམ་པར་དམ་བཅའ་བ་ཟེར་དེ་ཡོང་གི་འདུག་ཨང་། མངོན་རྟོགས་རྒྱན་དང་དབུ་མ་འཇུག་པ་དང་བྱམས་ཆོས་ལ་སོགས་པ་དང་དེ་འདྲའི་ནང་གཟིགས་པ་ཡིན་ན་བཤད་པར་དམ་བཅའ་བ་གི་ཚབ་ལ་ཡང་རྩོམ་པར་དམ་བཅའ་བ་ཟེར་ནས་ཡོད་རེད། ད་ལྟ་འདི་ལ་ཡང་སྤྱོད་འཇུག་ལ་དམིགས་ཀྱིས་བཀར་ནས་བཤད་པར་དམ་བཅའ་བ་ཟེར་གསུང་ཡ་དེ་ག་རེ་རེད་ཟེར་ན། སྤྱོད་འཇུག་བརྩམས་ཟིན་པ་ཞིག་རེད་པ། བརྩམས་ཟིན་པ་ཟེར་བ་རེད། ད་སློབ་དཔོན་གྱི་ཐུགས་ལ་རྫོགས་པ། སློབ་དཔོན་སྔོན་ནས་བྲིས་ཟིན་པ་ཞིག་ད་ཕ་གིར་བཤད་གནང་བ་རེད་པ། དེ་ཡིན་ཙང་ཁྱེད་རང་བཤད་ཤོག་ཟེར་ནས་ཞུས་པ་ཡིན་ཙང་ནི་བཤད་པ་ཡིན་ཙང་དེ་ལ་ཡང་རྩོམ་པར་དམ་བཅའ་བ་ཟེར་མ་གསུངས་པ་བྱས་བཤད་པར་དམ་བཅའ་བ་ཟེར། ད་འདི་རྒྱལ་ཚབ་རྗེ་གི་གསུང་སྟངས་དེ་རེད། འོ་འདུག་བྱས་ནས་དེ་ནས་མཆོད་པར་བརྗོད་པ་ཟེར་ཡ་དེ་སྤྱིར་བཏང་ནས་རྣམ་དཀར་གྱི་བྱ་བ་ག་འདྲ་བྱས་པ་ཡིན་ན་ཡང་དེའི་སྔོན་ལ་མཆོད་པར་བརྗོད་དགོས་ཀྱི་རེད་ཟེར་ཡ་དེ་སངས་རྒྱས་ཀྱི་གསུང་གི་བཟོ་འདྲ་ཅིག་བརྩི་གི་ཡོད་རེད། ང་ཚོས་གསར་པ་སྐབས་ལ་གྲྭ་ས་ལ་ཡ་བཤད་པ་དེ་འདྲ་བརྒྱབ་པའི་སྐབས་ལ་ཕྱག་ཆེན་སྐྱོར་ཡག་ཅིག་ཡོད་རེད། སེ་ར་དེ་བ་ཞེ་དྲག་སྐྱོར་གི་རེད་དེ། མདོ་ལས་རྣམ་དཀར་ལས་རྣམས་གང་བྱེད་པ། དེ་ཡི་ཐོག་མར་རྒྱལ་བ་མཆོད་གསུངས་ལྟར། མདོ་ལས། རྣམ་དཀར་གྱི་ལས་རྣམས་གང་བྱེད་པ། དེ་ཡི་ཐོག་མར་རྒྱལ་བ་མཆོད་གསུངས་ལྟར། ད་དེ་གདངས་བཏང་ནས་ཕྲེང་བ་རེ་དུས་སུ་ཁྱེར་བྱས་སྐྱོར་ཡག་ཅིག་ཡོད་རེད། ད་དེ་གསུངས་པ། གང་ལྟར་དགེ་བའི་བྱ་བ་ག་འདྲ་བྱས་པ་ཡིན་ན་ཡང་། ལམ་ལོག་པ་ལས་འཆི་བར་བྱེད་པའི་སྐྱབས་འགྲོ། ལམ་སྨད་པ་ལས་འཆི་བར་བྱེད་པའི་སེམས་བསྐྱེད། དེ་རྙིང་མའི་གསུང་རྒྱུན་རབ་དེ་ནི་དེ་འདྲས་སུ་ཡོད་རེད། བྱས་ཙང་ང་རང་ཚོའི་སྐྱབས་འགྲོ་སེམས་བསྐྱེད་དེ་ག་དུས་ཡིན་ནའི་རྣམ་དཀར་བྱ་བ་ག་འདྲས་བྱས་པ་ཡིན་ནའི་དེ་སྔོན་ལ་སྐྱབས་འགྲོ་མེད་པ་ཡིན་ན་ནང་པའི་ཆོས་ཀྱི་གྲས་སུ་མི་ཚུད་པ་དང་། སེམས་བསྐྱེད་མེད་པ་ཡིན་ན་ཐེག་པ་ཆེན་པོའི་ཆོས་ཀྱི་གྲས་སུ་མི་ཚུད་པ་ཆགས་ཀྱི་ཡོད་པ་ཡིན་ཙང་སྐྱབས་འགྲོ་སེམས་བསྐྱེད་དེ་སྔོན་འགྲོ་དགོས་རེད་པ། དེ་ཡིན་ཙང་བསྟན་བཅོས་རྩོམ་པའི་སྐབས་ལ་ཡང་ངེས་པར་དུ་བསྟན་བཅོས་རྩོམ་པའི་མགོ་དེ་ལ་ཡང་ མཆོད་པ་བརྗོད་དགོས་ཡ་དེ་འདུག་སེ་རེད། མཆོད་པ་བརྗོད་པ་ཟེར་ཡ་དེ་ཡང་བོད་སྐད་ཀྱི་ཐུན་མོང་མ་ཡིན་པའི་བཤད་སྟངས་ཤིག་རེད། ལེགས་སྦྱར་གྱི་སྐད་ལ་བྱས་པ་ཡིན་ན། ཡང་མིན་ན་བནྡ་ན་ཕྱག་འཚལ་བ་ཟེར། ག་རེ་ཟ་གུས་པས་འདུད་པ། ཡང་མིན་ན་ཤིས་པ་བརྗོད་པ། མངྒ་ལ་ཅཱ་རཎ་ཤིས་པའི་རྐང་པ་ཟེར་ཡ་སོགས་དེ་འདྲ་ཞིག་ལབ་དགོས་རེད། ད་དེ་སྤྱིར་བཏང་ནང་པའི་གཞུང་ལུགས་མ་ཡིན་པ་ཅིག་གིས། ཐུན་མོང་བའི་གཞུང་ལུགས་ཕྱིན་པ་ཡིན་ནའི། ཐུན་མོང་བའི་རིག་གནས་ཀྱིས་བརྩམས་པ་ཡིན་ནའི། རྩོམ་པའི་གི་བྱ་བའི་སྒྲིག་ལམ་གྱི་ནང་ལོགས་ལ། མགོ་ལ་ཡང་འགོ་བརྗོད་དེ། དེ་ངེས་པར་དུ་དགོས་ཀྱི་ཡོད་པ་ཅིག་སྙན་ངག་གི་མཚན་ཉིད་སྟོན་པའི་གཞུང་ཚོའི་ནང་ནས་ཡོང་གི་འདུག་ཨང་། ཤིས་བརྗོད་ཕྱག་རྒྱའི་དངོས་པོ་ནི། ངེས་པར་བསྟན་པའང་དེ་ཡིས་གོ། ཡང་མིན་ན་མངྒ་ལ་ཅཱ་རཎ་ཤིས་པར་བརྗོད་པ་དེ་དགོས་ཀྱི་རེད། ཡང་མིན་ན་མཆོད་བརྗོད་ཕྱག་འཚལ་བ་དེ་དགོས་ཀྱི་རེད། ཡང་མིན་ན་དངོས་པོ་ངེས་པར་བསྟན་པ་དེ་དགོས་ཀྱི་རེད། དངོས་པོ་ངེས་པར་བསྟན་པ་ཟེར་ཡ་དེ་བསྡུས་དོན་ཟེར་ཡ་དེ་རེད། ཤིས་བརྗོད་ཕྱག་རྒྱའི་དངོས་པོ་ནི། ངེས་པར་བསྟན་པའང་དེ་ཡིས་གོ། བསྟན་བཅོས་ག་འདྲ་ཞིག་བརྩམས་པ་ཡིན་ན་ཡང་བསྟན་བཅོས་བརྩམས་པའི་མགོ་གསུམ་པོ་གང་ཡང་རུང་བ་ཅིག་ངེས་པར་དུ་དགོས་ཀྱི་རེད་གསུང་ཡ་དེ་རྩོམ་རིག་གི་སྒྲིག་ལམ་ར་ཅིག་རེད། གཞུང་ཆེན་པོ་ཡིན་པ་ཡིན་ན་ཡང་། རྩོམ་རིག་གི་ཁོངས་ལ་སླེབས་པའི་སྐབས་ལ། ཡང་ཁོ་རང་ཁོ་རང་ཞིབ་འཇུག་བྱེད་ཡ་རེ་བྱེད་ཡོད་རེད་པ། ལྷག་པར་དུ་དེ་རིང་སང་ཉིན་རྩོམ་རིག་གི་རྣམ་གཞག་དེ། སྤྱི་བཏང་གི་ཤེས་བྱའི་ནང་ལ་སྤྱི་བཏང་གི་སློབ་ཚན་གྱི་ནང་གྲགས་ཆེན་པོ་རེད། ལི་ཊི་རེ་ཅར་ལབ་ཀྱི་རེད། ས་ཧི་ཏྱ། ད་དེ་ནང་ལ་རྩོམ་པའི་རིགས་གང་ག་དཔེར་ན་དབུ་མ་རྩ་བ་ཤེས་རབ་ལྟ་བུ་ཅིག་རྩོད་གཞི་ལ་བཟུང་བ་ཡིན་ན། དབུ་མ་རྩ་བ་ཤེས་རབ་ཀྱི་གཞུང་དེ་སྟོང་པ་ཉིད་ཀྱི་དོན་རིགས་པའི་རྣམ་གྲངས་མཐའ་ཡས་པས་སྒྲུབ་པའི་སྒོ་ནས་རྩ་ཆེན་པོ་ཞེ་པོ་ཅིག་རེད་དེ། ད་འདི་ལ་ཡང་དེ་བརྗོད་བྱ་དེ་ཡི་དུས་སུ་ཕར་བཞག་རྩོམ་རིག་གི་རིན་ཐང་གི་ཆ་ནས་བལྟས་པ་ཡིན་ན། དེ་ལ་ཡང་རྩོམ་རིག་གི་རིན་ཐང་འདུག་མི་འདུག་ད་འདུག་སེ་བལྟས་པ་ཡིན་ན། ཁ་སང་ངས་ཅིག་ཞུས་པ་ཡིན་པ། ཟླ་བ་གྲགས་པ་དང་། ཞི་བ་ལྷ་དེ་ཚོ་བསྡུར་ཡིན་ན། ཟླ་བ་གྲགས་པའི་གཞུང་དང་། ཞི་བ་ལྷ་གི་གཞུང་དེ་ཚོ་བསྡུར་བ་ཡིན་ན། རྩོམ་རིག་གི་རིན་ཐང་གི་ཆ་ནས་ཟླ་བ་གྲགས་པ་ཨང་ཀི་མང་ལེན་གི་རེད་བསམ་འདུག་བརྗོད་བྱའི་གི་རིན་ཐང་གི་ཆ་ནས་བྱས་པ་ཡིན་ན། ཟླ་བ་གྲགས་པ་དང་ཞི་བ་ལྷ་ལས་ཕལ་ཆེར་ཁྱད་པར་ཡོད་རྒྱུ་མ་རེད། དུས་ཕྱིས་རྒྱ་གར་མཁས་པ། ད་ལྟ་དེ་སྤྱོད་འཇུག་གི་འགྲེལ་པ་དང་དེ་བརྩམས་གནང་མཁན། ད་ཁོང་དགོངས་པ་རྫོགས་ཚར་སོང་། རབ་ཤང་ཀར་ཏྲི་པ་ཊི་ཞིབ་འཇུག་གནང་པའི་སྐབས་ལ་ཡ། ཟླ་བ་གྲགས་པ་མ་བཞུགས་པའི་རྗེས་ལ། ཐལ་འགྱུར་བའི་དཀའ་གནད་ཀྱི་ཐོག་ལ། ཟླ་བ་གྲགས་པ་དང་མཚུངས་པའི་གསལ་པོ་གསུང་ཐུབ་མཁན་ཅིག་ད་ལྟ་ཡོད་པའི་བསྟན་བཅོས་དེའི་ནང་ནས་ཞི་བ་ལྷ་མ་གཏོགས་རྙེད་ཡ་མི་འདུག་དེ་ཁོ་རང་བྲིས་བྲིས་ཡོད་རེད། དེ་འདྲ་གསུང་གི་འདུག་དེ་དངོས་ཡོད་གནས་སྟངས་རེད་ཅི་རེད། དཔལ་ལྡན་ཐལ་འགྱུར་བའི་གཞུང་ལུགས་སྨྲ་བའི་ནང་ནས་མཆོག་ཏུ་གྱུར་པ་ཅིག་ལྷག་པར་དུ་ཟླ་བ་གྲགས་པ་ལ་སོགས་པ་མ་བཞུགས་པའི་རྗེས་ཀྱི་ཐལ་འགྱུར་བའི་དམ་བཅའ་དེ་བྱས་ལ་ཡ། གནོད་བྱེད་ཀྱི་རིགས་པ་མང་པོ། དོགས་པ་མང་པོ་བསླངས་ཡོད་རེད། དེ་ཚོའི་ལན་ཕྲ་ཞིང་གསལ་བ་ཤེས་རབ་ལེའུ་ནང་རྙེད་པ་ནང་བཞིན་གྱི་གཞན་དག་ནང་རྙེད་ཁག་པོ་རེད། ང་ཚོ་ཇི་ལྟ་དེ་འཕྲོས་བཤད་རེ་ཞིག་རེད། གང་ལྟར་ད་དང་པོ་དེ་མཆོད་པ་བརྗོད་པ་དེ་རེད། ད་མཆོད་པ་བརྗོད་པ་དེ་ལ་ད་གིན་གོང་དུ་ཞུས་པ་ནང་བཞིན་དགོས་དོན་བྱས། འདོད་དོན་བྱས། ཚིག་གི་དོན་བྱས། དེ་ནས་ད་དགོས་དོན་དེ་ལ་རང་ཉིད་སྐྱེས་བུ་དམ་པར་ཡིན་པར་རྟོགས་པ་ཟེར་ཡ་དེ་རྒྱ་གཞུང་ནང་རྟག་པར་ཡོང་གི་འདུག་དེ་དེ་ཙམ་གྱི་དགོས་པ་ཆེན་པོ་ཞིག་ཡིན་འགྲོ་མེད་འགྲོ་ངས་ཤེས་ཀྱི་མེད་དེ། ཡིན་ནའི་བསྟན་བཅོས་ཚོའི་ནང་ལོགས་ལ་ཡ་རང་ཉིད་སྐྱེས་བུ་དམ་པ་ཡིན་པར་རྟོགས་པ། གཞུང་གི་སྔོན་ལ་མཆོད་པ་བརྗོད་པ་དེ་སོ་སོ་ཡ་རབས་ཡིན་པ་རྟོགས་ཡག་གི་དོན་དག་ཅིག་རེད། དེ་ནས་བསྟན་བཅོས་རྩོམ་པའི་བར་ཆད་ཞི་བ། དེ་དགོས་པ་གཉིས་པ་དེ་རེད། དེ་ནས་མཐར་ཐུག་དགོས་པ་དེ། དེ་ལ་བརྟེན་ནས། ངེས་ལེགས་ཐོབ་ཡ། བྱང་ཆུབ་ཀྱི་གོ་འཕང་ཐོབ་ཡ། ད་ག་ནང་བཞིན་བརྩམས་པའི་བསྟན་བཅོས་དེ་ལ་བརྟེན་ནས་གང་ཟག་གཞན་ལ་ཕན་ཐོགས་ཡ། གནས་སྐབས་བསྟན་བཅོས་རྩོམ་པའི་བར་ཆད་ཞི་བ་གནས་སྐབས་ཀྱི་དགོས་པ། མཐར་ཐུག་གི་དགོས་པ། བསྟན་བཅོས་རྩོམ་པ་པོ་དང་། བསྟན་བཅོས་ལ་ཐོས་བསམ་བྱེད་མཁན་ཚང་མ་ལ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ། འོ་དེའི་ཆེད་དུ་དགོས་པ་དེ་ཡིན་པ་རེད། ད་གཉིས་པ་བསྡུས་དོན་དེ། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལའང་གུས་པས་ཕྱག་འཚལ་ཏེ། གུས་པས་ཕྱག་འཚལ་ཟེར་ཡ་དེ་རེད། དཀོན་མཆོག་གསུམ་དང་ཕྱག་བྱ་བའི་ཡུལ་གཙོས་པ་གཞན་དག་ལ་ཡང་ཕྱག་འཚལ་བ་བསྟན། ད་བསྡུས་དོན་བྱས་པ་ཡིན་ན་འདུག་སེ་རེད། རྡོག་རྡོག་རུ་བྱས་ཚིག་དེ་བསྡུས་དོན་བྱས་ནས་ཞུས་པ་ཡིན་ན། བདེ་བར་གཤེགས་པ་ཆོས་ཀྱི་སྐུ་མངའ་སྲས་དང་བཅས་པ་དང་། ཕྱག་འོས་པ་ཀུན་ལ་གུས་པས་ཕྱག་འཚལ་ཟེར་ཡ་དེ་ད་མཆོད་བརྗོད་ཀྱི་བསྡུས་དོན་བྱས། ད་ཚིག་དོན་བཤད་པའི་སྐབས་ལ་ཨ་ནི། འདིར་གཤེགས་ཞེས་པ་དེ། སངས་རྒྱས་ཀྱི་མཚན་ནས་སྨོས་པའི་སྐབས་ལ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་ད། དཔེར་ན། སངས་རྒྱས་རྗེས་དྲན་བྱེད་པའི་སྐབས་ལ་ཚིག་མི་འདྲ་བ་སྣ་ཚོགས་ཅིག་ཡོང་གི་འདུག་ཨང་། ད་ཚིག་མི་འདྲ་བ་སྣ་ཚོགས་དེ་ཚོ་ཚང་མ་ལ། དོན་དུ། དེ་བཞིན་གཤེགས་པའི་ཐུན་མོང་མ་ཡིན་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་བྱས་ཏེ་བསྟན་གྱི་ཡོད་རེད། དེ་བཞིན་གཤེགས་པའི་ཐུན་མོང་མ་ཡིན་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་བྱས་ཏེ། དཔེར་ན་སྐུ་ཡི་ཡོན་ཏན་མཚན་དང་དཔེ་བྱད་ཀྱིས་བརྒྱན་པ་དང་། གསུང་གི་ཡོན་ཏན་གསུང་དབྱངས་ཡན་ལག་60་དང་ལྡན་པ། ཐུགས་ཀྱི་ཡོན་ཏན་རྣམ་དག་ཆེན་པོའི་ཡེ་ཤེས་མངའ་བ་ཟེར་ཡ་སོགས་དེ་ཚོ་སྤྱི་བཏང་གི་འགྲོ་སྟངས་གཅིག་རེད། ཡང་སྐུ་གསུམ་གྱི་སྒོ་ནས། ཆོས་སྐུ། ལོངས་སྐུ། སྤྲུལ་སྐུ་ལ་སོགས་པ་དང་། ཡང་མིན་ན་ཆོས་སྐུ་དང་གཟུགས་སྐུ་དབྱེ་བ་གཉིས་སྒོ་ནས་ད་དེ་བཞིན་གཤེགས་པའི་ཐུན་མོང་དང་ཐུན་མོང་མ་ཡིན་པའི་ཡོན་ཏན་དེ་ཚོ་ལ་ཡང་དྲན་པའི་སྒོ་ནས་ཨ་ནི་ཕྱག་འཚལ་བའི་ཚུལ་མི་འདྲ་བ་སྣ་ཚོགས་ཅིག་ཡོད་རེད། ད་སྐབས་འདི་ལ་ཡང་བདེ་གཤེགས་ཞེས་པ་དེ། བདེ་བར་གཤེགས་པ་ཞེས་པ་དེ། ལེགས་སྦྱར་གྱི་སྐད་ལ་སུ་ག་ཏ་ཟེར་ཡ་དེ་རེད་བ། བྱས་ཙང་བདེ་བར་གཤེགས་པ། གང་དུ་བདེ་བར་གཤེགས་པ། ཇི་ལྟར་བདེ་བར་གཤེགས་པ། ད་དེ་བདེ་བར་གཤེགས་ཚུལ་དེ་ལ་རྣམ་གྲངས་སྣ་ཚོགས་ཅིག་དེ་ཡང་། སྤངས་པའི་ཡོན་ཏན་གྱི་ཆ་ནས། རྟོགས་པའི་ཡོན་ཏན་གྱི་ཆ་ནས། ད་ཁོས་འགྲེལ་པ་བྱེད་སྟངས་མི་འདྲ་བ་གཉིས་གཉིས་ཡོང་དགོས་རེད་བ། སངས་རྒྱས་ལ་ཕྱག་འཚལ་བའི་སྐབས་ལ་ཡང་བདེ་བར་གཤེགས་པ་ཞེས་པའི་ཚིག་དེ་བེད་སྤྱོད་གནང་ཡོད་རེད། རྩོམ་པ་དམ་བཅའ་བའི་སྐབས་ལ་ཡང་བདེ་བར་གཤེགས་པའི་སྲས་ཀྱི་གདུང་ཟེར་ནས་དེ་ལ་ཡང་བདེ་བར་གཤེགས་པ་ཞེས་པའི་ཚིག་དེ་བེད་སྤྱོད་གནང་བ་རེད། བྱས་ཙང་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཆོད་པར་བརྗོད་པའི་སྐབས་ལ། རྩོམ་པ་དམ་བཅའ་བའི་སྐབས་ལ། བདེ་བར་གཤེགས་པའི་ཚིག་དེ་བཅོམ་ལྡན་འདས་དང་། དགྲ་བཅོམ་པ་དང་། ཡང་དག་པར་རྫོགས་པའི་སངས་རྒྱས་ལ་སོགས་པ་དེ་བྱས་ཏེ་མ་བདམས་པ་བྱས་ནས་བདེ་བར་གཤེགས་པ་ཟེར་ཡ་དེ་གདམ་ཡ་དེ། ལམ་དང་འབྲས་བུ་གཉིས་ཆར་གྱི་དོན་ཆ་ཚང་བ་ཅིག་བསྟན་ཐུབ་ཡག་གི་དོན་དག་ལ་ཚིག་དེ་གདམ་ག་ཡག་པོ་ཞེ་དྲག་བྱས་པ་རེད་བསམ་འདུག་ལྷག་པར་དུ་ཆོས་ཀྱི་སྐུ་མངའ། སངས་རྒྱས་ཀྱི་སྐུ་ལ་བཞི་བཤད་པའི་སྐབས་ཡོད་རེད། གསུམ་བཤད་པའི་སྐབས་ཡོད་རེད། གཉིས་བཤད་པའི་སྐབས་ཡོད་རེད། དེ་ཚོ་ཚང་མའི་ནང་ནས་ཆོས་ཀྱི་སྐུ་མངའ་ཞེས་བྱས་ནས་ཆོས་ཀྱི་སྐུ་དེ་ཟུར་འདོན་བྱས་ནས་བདེ་བར་གཤེགས་པ་ལ་ཕྱག་འཚལ་བའི་སྐབས་ལ་ཡང་ཆོས་ཀྱི་སྐུ་ཟུར་འདོན་བྱས་པ་དེ་ག་རེ་བྱས་ནས་གནང་གི་ཡོད་རེད། བུམ་པ་ཕུན་སུམ་ཚོགས་པ་ལྟ་བུ་ལ་ཆ་མཚོན་པ་ཡིན་ན། སྤྱིར་བཏང་སུ་ག་ཏ་ཟེར་ཡ་དེ་ལེགས་སྦྱར་གྱི་སྒྲ་བཤད་ཚུལ་ལ་བྱས་པ་ཡིན་ན་མཛེས་པ་དང་། བྱང་བ་དང་། སླར་མི་ལྡོག་པ། ད་ག་ནང་བཞིན་མ་ལུས་པ། དེ་དོན་དག་གསུམ་ལ་ཡ་བེད་སྤྱོད་གཏང་གི་ཡོད་རེད། དང་པོ་དེ་མཛེས་པ་བྱེད། གཉིས་པ་དེ་སླར་མི་ལྡོག་པ་བྱེད། གསུམ་པ་དེ་མ་ལུས་པ་བྱེད། མཛེས་པ་ཟེར་ན་ལྟ་ན་སྡུག་པའམ་མཐོང་ན་མི་མཐུན་པ་མེད་པ། སླར་མི་ལྡོག་པ་ཟེར་ཡ་དེ་གང་ཞིག་སྤངས་པའམ་ཐོབ་པ་ཡིན་ན། དེ་ཡང་བསྐྱར་སྤངས་ཟིན་པ་དེ་ཚུར་སླེབས་ཡོང་ཡ་མེད་པ། ཐོབ་ཟིན་པ་དེ་ཕར་མེད་པ་ཆགས་འགྲོ་ཡ་མེད་པ། དེ་ལས་ཕྱིར་སླར་མི་ལྡོག་པ་ཟེར་ལབ་དགོས་རེད། མ་ལུས་པ་ཟེར་དུས་སྐབས་ལ་དེ་ནང་ནས་ཅིག་ཆ་ཤས་རེ་ཅིག་མ་ཚང་བ་མ་ཡིན་པ། ཐམས་ཅད་ཡོངས་སུ་རྫོགས་པ། འོ་དེ་འདྲ་ཅིག་ལ་ཡ་སུ་ག་ཏ་ཞེས་པའི་ཐ་སྙད་དེའི་ཚིག་ཁོ་རང་གི་ནུས་པའི་དོན་དག་ག་རེ་ག་རེ་ལ་འཇུག་གི་རེད་ཟེར་ན། མཛེས་པ་ལ་འཇུག་གི་རེད། སླར་མི་ལྡོག་པ་ལ་འཇུག་གི་རེད། དེ་ནས་མ་ལུས་པ་ལ་འཇུག་གི་རེད། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཟད་པར་སྤངས་པ་ཡིན་ཙང་། སངས་རྒྱས་དེ་ག་དུས་ཡིན་ནའི་ལེགས་པ་དང་མཛེས་པ་ཅིག་མ་གཏོགས་མི་ལེགས་པ་དང་མ་མཛེས་པའི་སྐབས་མེད་པ་ཞིག་ཤེས་བྱའི་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ་བག་ཆགས་བཅས་པ་ཆ་ཚང་སྤངས་པ་ཡིན་ཙང་། གང་སྤངས་པའི་སྤང་བྱའི་དངོས་པོ་དེ་བྱས་ཏེ་གཏན་དུ་སྤངས་པ་མ་གཏོགས་པའི། འཇིག་རྟེན་པའི་ལམ་གྱི་སྤང་བྱ་གནས་སྐབས་ཀྱི་རིང་ལ་ཐག་བསྲིང་ཡག་དང་མངོན་གྱུར་བ་མགོ་གནོན་ཡག་དེ་འདྲ་བ་དེ་འདྲ་ལྟ་བུ་མ་ཡིན་པ། ཡང་བསྐྱར་ཚུར་སླར་མི་ལྡོག་པ་ཅན་སྤངས་པ་ཡིན་ཙང་། འོ་དེ་འདྲ་བདེ་བར་གཤེགས་པ། ད་ག་ནང་བཞིན་མ་ལུས་པ། མ་ལུས་པ་ཟེར་ཡ་དེ་ཆ་ཚང་། དཔེར་ན་ཉན་རང་དགྲ་བཅོམ་པ་ལྟ་བུ་ལ་མཚོན་པ་ཡིན་ན། ཉན་རང་དགྲ་བཅོམ་པས་ཉོན་མོངས་པའི་སྒྲིབ་པ་སྤངས་པ་རེད་དེ། ཉོན་མོངས་པའི་སྒྲིབ་པ་ལས་བྱུང་བའི་གནས་ངན་ལེན་གྱི་བག་ཆགས་ཟེར་ཡ་དེ་ཚོ་མ་སྤངས་པ་ལས་བསྡད་པ་དེ་འདྲ་ཡོད་རེད། འོ་དེ་འདྲ་མ་ཡིན་པ་མ་ལུས་པ་སྤངས་པ་འདུག་ཟེར། བྱས་ཙང་། མ་རིག་པ་ཟད་པར་སྤངས་པས། མ་རིག་པ་ཟད་པར་སྤངས་པ། སླར་མི་སྐྱེ་བའི་ཆོས་ཅན་དུ་སྤངས་པ། མ་ལུས་པ་སྤངས་པ་ཡིན་ཙང་། གང་དུ་ཤེས་པར་བྱ་བའི་ཡུལ། ད་ཆོས་ཀྱི་སྐུ་དེའི་གནས་སྐབས་ལ་ཡ། ཨ་ནི་བདེ་བར་གཤེགས་པ། བདེ་བའི་ལམ་ནས། བདེ་བའི་གོ་འཕང་ལ་ཡ་གཤེགས་པ་ཡིན་ཙང་བདེ་བར་གཤེགས་པ་ཟེར་ནས། འོ་ད་དེ་ཡིས་ག་རེ་མཚོན་དགོས་པ་རེད་ཟེར་ན། ཕྱི་རོལ་པའི་ལམ་གྱི་ཆགས་བྲལ་དང་། རྒྱུན་ཞུགས་དང་ཕྱིར་འོང་ལ་སོགས་པའི་སྤང་བྱ་སྤང་ཚུལ་དང་། ཉན་རང་གི་དགྲ་བཅོམ་པ་ལས་ཁྱད་པར་དུ་འཕགས་པ་དེ་བསྟན་གྱི་ཡོད་རེད། ད་དེ་རྟོགས་པ་ཕུན་ཚོགས་ལ་སྦྱར་བ་ཡིན་ན། བདག་མེད་གཉིས་དེ་ཁོ་ན་ཉིད་ཀྱི་དོན་མངོན་སུམ་དུ་ཕྱིན་པ། ཕྱིན་པ་མི་ལྡོག་པ། ཕྱིན་པ་བརྟན་པ། མ་ལུས་པ་ཕྱིན་པ་ཡིན་ཙང་བདེ་བར་གཤེགས་པ། ད་འདི་ལ་ཡང་ཕྱིར་མི་ལྡོག་པ་ཟེར་ཡ་དེ་ཚབ་ལ་ཕྱིན་པ་བརྟན་པ་དེ་བྱེད། མངོན་སུམ་ཕྱིན་པ་ཡིན་ཙང་། དེ་ཁོ་ན་ཉིད་དོན་གཉིས་པོ་མངོན་སུམ་ཕྱིན་པ་ཡིན་ཙང་། ལེགས་པར་ཕྱིན་པའམ་མཛེས་པར་ཕྱིན་པ། མ་ཕྱིན་པའི་དོན་གང་ཡང་མ་ལྷག་པ་ཡིན་ཙང་མ་ལུས་པར་ཕྱིན་པ། འོ་འདུག་སེ་བྱས་ནས། གང་ཟག་གསུམ་གཞན་ལས་ཁྱད་པར་དུ་འཕགས་པའི་བསྟན་ཚུལ་འདུག་སེ་རེད། དེ་ཡིས་ད་སངས་རྒྱས་དཀོན་མཆོག་ལ་ཡ། བདེ་གཤེགས་ཆོས་ཀྱི་སྐུ་མངའ། བདེ་བར་གཤེགས་པ། བདེ་བར་གཤེགས་པ་ཆགས་ཐུབ་ཡ་དེ་ག་རེ་བྱས་པ་རེད་ཟེར་ན། ཁམས་བདེ་བར་གཤེགས་པའི་སྙིང་པོ་དེ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་ཆས་སུ་ཡོད་པའི་རྒྱུ་མཚན་གྱིས་ཆགས་པ་རེད་པ། གལ་སྲིད་སེམས་ཅན་གང་ཡང་རུང་བ་ཅིག་གི་རྒྱུད་ལ། བྱང་ཆུབ་ཀྱི་ས་བོན་ཟེར་ནས་མི་འདུག་ཁམས་བདེ་བར་གཤེགས་པའི་སྙིང་པོའི་རང་བཞིན་གནས་རིགས་དེ་མེད་པ་ཡིན་ན། ཨ་ནི་སྒྲིབ་པ་བྱང་ཡག་དང་རྟོགས་པ་རྫོགས་ཡག་གི་རེ་བ་རྒྱག་ཡག་ཡོད་མ་རེད། ད་ལྟ་སུ་དང་སུ་ཡིན་ནའི་སྒྲིབ་པ་བག་ཆགས་བཅས་པ་སྤང་ནུས་ཀྱི་རེད་བསམ་པའི་སྤོབས་པ་དེ་གདེང་ཚོད་དེ་ག་ནས་རྙེད་ཀྱི་ཡོད་རེད། དྲི་མ་སེམས་ཀྱི་རང་བཞིན་ལ་མ་ཞུགས་པ་ཡིན་ཙང་། དེའི་དབང་གིས་ དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་པ་ཡིན་ན། ཨ་ནི་སྤང་ཡག་གང་ཡང་ཡོད་མ་རེད་པ། བྱས་ཙང་དྲི་མ་སེམས་ཀྱི་རང་བཞིན་ལ་མ་ཞུགས་པ་དེ། དཔེ་མང་པོའི་སྒོ་ནས། བདེ་གཤེགས་སྙིང་པོའི་མདོ་ནས་བསྟན་འདུག་བ། རྒྱུད་བླ་མའི་ནང་དེ་བཤད་པ་རྒྱས་པོ་ཅིག་ཡོད་རེད། གང་ལྟར། སེམས་ཀྱི་རང་བཞིན་འོད་གསལ་བ་དེ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་དྲི་མ་ཡོངས་སུ་རྫོགས་པ་དེ། ཕྱི་ནས་ཡོང་བ། ཨ་གན་ཏུཀ། ད་ཕྱི་ནས་ཡོང་བ་མ་གཏོགས་སེམས་ཁོ་རང་གི་རང་བཞིན་ནང་ནས་མ་མཆིས་པའམ། སེམས་ཁོ་རང་གི་རང་བཞིན་ནང་དུ་མ་འདྲེས་པ། འོ་དེ་ཡིན་དུས་སྐབས་ལ་ཡ། དྲི་མས་མ་བསླད་པའི། རང་གི་རང་བཞིན་ལ་དྲི་མས་མ་བསླད་པའི་གསལ་རིག་གི་ཆ་དེ། ཇི་ཙམ་གྱིས་ཤེས་བྱ་དང་ཉོན་མོངས་པའི་སྒྲིབ་པས་བསྒྲིབས་པ་ཡིན་ན་ཡང་། གཉེན་པོ་ཚུལ་བཞིན་དུ་བསྟེན་པ་ཡིན་ན། ཨ་ནི་ཁོ་བྲལ་ཡ་ཡོད་པ་དེ་རེད། བྱས་ཙང་དེས་སེམས་ཀྱི་རང་བཞིན་ལ་མ་ཞུགས་པའི་རྒྱུ་མཚན་མཐར་ཐུག་པ་དེ་ག་པར་སླེབས་དགོས་པ་རེད་ཟེར་ན། སེམས་ཀྱི་ཆོས་ཉིད་དེ་རེད། སེམས་མིང་རྐྱང་བཏགས་ཡོད་ཙམ་དུ་གྲུབ་པ་མ་གཏོགས་པའི། སེམས་རང་གི་ངོ་བོའི་ཆ་ནས་བཙལ་ནས་རྙེད་རྒྱུ་ཡོད་པ་ཅིག་མིན་པ་ཡིན་ཙང་། སེམས་བདེན་པར་སྟོང་པའི་རང་བཞིན་རེད། སེམས་བདེན་པར་སྟོང་པའི་རང་བཞིན་དེའི་དབང་གིས་སེམས་ཀྱི་ངོ་བོ་ལ་དྲི་མས་མ་བསླད་པ་རེད། བྱས་ཙང་ཐལ་འགྱུར་བས། མཐར་ཐུག་གི་ཐོབ་བྱ། སངས་རྒྱས་འཕགས་པའི་རྒྱུད་ཀྱི་འགོག་བདེན་ཡིན་ནའི་འདྲ་འདུག་ད་འགོག་བདེན་གྱི་རྣམ་པ་ག་འདྲ་ཕྱིན་པ་ཡིན་ནའི། གང་ལྟར་འགོག་བདེན་དེ་འགོག་བདེན་ཆགས་ཡག་གི་མཐུན་རྐྱེན་དེ་ག་ནས་ཡོང་དགོས་པ་རེད་ཟེར་ན། ཁོ་རང་གི་རང་བཞིན་ཚུགས་ཐུབ་ཏུ་མེད་པ། མིང་རྐྱང་བཏགས་ཡོད་ཙམ་གྱིས་མ་ཚུགས་ཐུབ་ཏུ་མེད་པ། དེའི་དབང་གིས། བྱས་ཙང་། ཐལ་འགྱུར་བ་རྐྱང་རྐྱང་གི་བཞེད་ཚུལ་ལ་ཡང་འགོག་བདེན་དོན་དམ་བདེན་པ་ཡིན་བྱས་ནས་གསུང་ཡག་གི་རྒྱུ་མཚན་གྱི་སྐོར་རེད་པ། དེ་འདྲ་ཡིན་ཙང་། དོན་དམ་བདེན་པའི་ངོ་བོར་གྱུར་པའི་ངོ་བོ་ཉིད་ཀྱི་སྐུ་དེ། ད་མཐར་ཐུག་པའི་སྐུ་དེ་རེད། གང་དུ་ཤེས་ས་གི་དེ་བྱས། ད་དེ་འདྲ་བའི་སྐུ་དེ་ཐོབ་པ་ཡིན་ཙང་། ཚུར་ལབ་པ་ཡིན་ན་ཚུར་སླེབས་པ་ཡིན་ན་འགྲིག་གི་རེད། ཕར་ཕྱིན་པ་ཡིན་ན་འགྲིག་གི་རེད། གང་དུ་ཤེས་པའམ་གང་དུ་འབྱོར་བ། ད་གཅིག་པ་ཚིག་གི་ལབ་སྟངས་གཅིག་པ་རེད་ཅེས་རེད། ཆོས་ཀྱི་སྐུ་དེ་སངས་རྒྱས་ཀྱི་འབད་མེད་ལྷུན་གྲུབ་ཀྱི་ཕྲིན་ལས་ཀྱི་ད་ག་རེ་ཟེར་དགོས་རེད། འབྱུང་ཁུངས་རབ་དེ་རེད། བྱས་ཙང་ད་འདི་མཆོད་པར་བརྗོད་པའི་སྐབས་ལ་ཡང་། བདེ་གཤེགས་ཆོས་ཀྱི་སྐུ་མངའ་གསུངས་པ་མ་གཏོགས། བདེ་གཤེགས་གཟུགས་ཀྱི་སྐུ་མངའ་དང་སྤྲུལ་པའི་སྐུ་མངའ་དང་ལོངས་སྐུ་དང་སྐུ་བཞིའི་བདག་ཉིད་ལ་སོགས་པ་དེ་འདྲས་གསུངས་མི་འདུག་བ། འོན་ཀྱང་ཆོས་ཀྱི་སྐུ་དེ་མཐར་ཐུག་པའི་དོན་གང་ལྟར། སློབ་པ་ལམ་གྱི་གནས་སྐབས་སུ། ཁམས་བདེ་བར་གཤེགས་པའི་སྙིང་པོའི་ངོ་བོར་གནས་པའི་རིགས་དེ། ཚོགས་གཉིས་ཀྱི་མཐུན་རྐྱེན་ལ་བརྟེན་ནས། གང་དུ་འབྱོར་དགོས་ས་གི་ས་གནས་དེ་ལ་བདེ་བར་འབྱོར་བ་ཡིན་ཙང་། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། འདི་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། དཀོན་མཆོག་གིས་འདི་ཚིག་དེ་ཡང་ཡང་དྲངས་གནང་གི་རེད། འདི་ནས་བདེ་བར་འགྲོ་བ་ལ་ཟེར་ཏེ། ལམ་གྱི་གནས་སྐབས་སུ་ཡང་བདེ་བ་ཡིན་པ། འབྲས་བུའི་གནས་སྐབས་སུ་ཡང་བདེ་བ་ཡིན་པ། འབྲས་བུ་ལོངས་སྤྱོད་པའི་གནས་སྐབས་སུ་ཡང་བདེ་བ་ཡིན་པ། དེ་ཡིན་ཙང་བདེ་གཤེགས་ཟེར་ལབ་ཡ་དེ་རེད། བདེ་གཤེགས་ཆོས་ཀྱི་སྐུ་མངའ། ད་དེ་འདྲ་བའི་བདེ་གཤེགས་ཆོས་ཀྱི་སྐུ་མངའ་བ་དེ་ཚོའི་སྲས་དེ་ག་རེ་རེད་ཟེར་ན། ཡང་བསྐྱར་བདེ་བར་གཤེགས་པའི་ལམ་ལ་ཡར་བསླབ་བསྡད་མཁན་གྱི་བྱང་ཆུབ་སེམས་དཔའ་བཅས་དེ་རེད། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལ་གུས་པས་ཕྱག་བྱས་ནས། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ དེ་སྐབས་འདི་དངོས་སུ་སྨོས་པའི་ཕྱག་བྱ་བའི་ཡུལ་དེ་རེད་གསུངས། བདེ་གཤེགས་ཆོས་ཀྱི་སྐུ་མངའ་ཞེས་པ་དེ་སངས་རྒྱས་བྱས། བདེ་གཤེགས་ཆོས་ཀྱི་སྐུ་མངའ་དེ་སྲས་དེ་བྱས་ཏེ་བྱང་ཆུབ་སེམས་དཔའ་དེ་བྱས། བྱང་ཆུབ་སེམས་ཀྱི་སྤྱོད་རྣམས་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཀྱིས་བསྐྱབས་ཤིང་། འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱར་འགྱུར་ཟེར། བྱང་ཆུབ་ཀྱི་སེམས་སྐྱེས་མ་ཐག་པའི་བྱང་ཆུབ་སེམས་དཔའ་སོ་སོ་སྐྱེ་བོ་ཞིག་ཡིན་པ་ཡིན་ན་ཡང་། ཉན་རང་དགྲ་བཅོམ་པ་ལས་ཁྱད་པར་དུ་འཕགས་པ་རིགས་ཀྱི་སྒོ་ནས། དེ་ཡོང་མཚམས་ཅིག་ལ་ཡང་ཉན་རང་དགྲ་བཅོམ་ཚོ་རིགས་ཀྱི་སྒོ་ནས་ཟིལ་གྱིས་གནོན་པ་ལ་སོགས་པ་འོ་དོ་བྱས་ཡོང་གི་རེད་པ། དེ་འདྲ་ཡིན་ཙང་བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ད་དེ་ལས་གཞན་པའི་ཕྱག་ཡུལ་ཀུན་ལའང་གུས་པས་ཕྱག་འཚལ་ཏེ། ད་འདི་ཕྱག་ཡུལ་གཞན་པ་དེ་བྱས་ཏེ། འང་སྒྲ་ཅིག་སྦྱར་འདུག་ག་ཕྱག་ཡུལ་ཀུན་ལའང་བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་དང་བཅས་པ་ལ་ཕྱག་འཚལ་བ་དེ་བཤད་མ་དགོས་པ་བྱས། སྐད་ཆ་མེད་པ་བྱས། ད་དེ་མ་ཡིན་པའི་ཕྱག་འོས་པ་ཀུན་ལ། ད་འདི་ལ་འབྲི་སྟངས་མི་འདྲ་བ་གཉིས་ཡོད་རེད། ཡ་ཞབས་ཀྱུ་ཡུ་ལ་ཡུལ། ཕྱག་ཡུལ་ཀུན་ལ། ཕྱག་བྱ་བའི་ཡུལ་དུ་གྱུར་པ། ད་འདི་འ་ན་རོ་འོ་ས་འོས་ཟེར་ཏེ་ཕྱག་བྱ་བའི་འོས་བབ་ཡོད་པ། ཡུལ་ཆོས་ཚང་བ། ཕྱག་བྱ་བར་བྱེད་པའི་ཡུལ་ཆོས་ཚང་བ། སྐབས་འདིར་རྒྱ་བོད་དུ་སྟོན་པ་ཡིན་ན། འ་ན་རོ་འོ་ས་འོས་ཟེར་ད་ག་བརྩི་དགོས་རེད། ཕྱག་ཡུལ་ཀུན་ལའང་གུས་པས་ཕྱག་འཚལ་ཏེ། བོད་ནས་སྤྱོད་འཇུག་སྒྲོམ་འགྲེལ་ཟེར་ཡ་ཅིག་ཐོན་ཤག་དེ་ནང་ན་སྤྱོད་འཇུག་གི་ཚིག་མང་པོ་དང་མཉམ་དུ་ལ་ཡ། སྔོན་གྱི་ད་སྒྲུང་། སྒྲུང་ཟེར་ཡ་དེ་ཚིག་དེ་ཡག་པོ་དེ་མ་རེད་བ། ད་ནི་སྐབས་འདི་ལ་ཡ་གླེང་གཞི། ཡང་མིན་ན་རྟོགས་པ་བརྗོད་པ། དེ་འདྲའི་རེ་ཅིག་གསུངས་པ་ཡིན་ན་ཡག་པོ་ཡོང་ཡ་རེད་བ། ཡིན་ནའི་ཁོ་རང་ཚོའི་ཞལ་བྱང་འདི་ནང་ལ་ཡ་སྒྲུང་འགྲེལ་བྱས་ནས་གསུངས་ཤག་སྒྲུང་ཟེར་དུས་སྐབས་ལ་ཁ་སང་ངས་ཞུས་པ་ནང་བཞིན་རེད། ད་དེ་ང་ཚོ་བོད་ལ་སྒྲུང་མ་ཤོད་ཟེར་ལབ་དུས་སྐབས་ལ་སྒྲུང་དེ་བཟོས་བཞག་པའི་བཟོ་འདྲ་ཅིག་སྒྲུང་གི་ཚིག་དང་སྙིང་རྗེ་པོ་ར་ཅིག་བཟོས་པ་ཡིན་ན། ཉེ་བར་བཀོད་པ་ཟེར་ལབ་ཀྱི་རེད། ཉེ་བར་བཀོད་པ་ཟེར་དུས་སྐབས་ལ་དངོས་གནས་བྱུང་ཡོད་དང་མེད་དང་ཞེ་པོ་ཞེ་པོ་ཅིག་དོ་སྣང་བྱེད་དགོས་མ་རེད། རྩོམ་པ་པོའི་བསམ་བློ་ནང་ལ་གང་ཡོད་པ་བྱས་ཏེ་ནི་ཁོ་བྱེད་འདུག་ཚིག་འདྲ་ཆགས་པ་རེ་བཟོས་ནས་ཕར་བཀོད་བཞག་པ་ཡིན་ན། ཉེ་བར་བཀོད་པ་ཟེར་ཡ་དེ་དབྱིན་ཇི་སྐད་ལ་ནོ་ཝེལ་ཟེར་གྱི་རེད་བ། དེ་ཡི་ག་རེ་ཟེར་དགོས་རེད། རྣམ་རྟོག་གིས་སྒྲོ་བཏགས་པའི་དེ་འདྲ་ཅིག་ཟེར་དགོས་རེད། བྱས་ཙང་འདིའི་སྐབས་ལ་ཁོ་རང་ཚོས་སྒྲུང་འགྲེལ་ཟེར་ཡ་དེ་ནང་ལ་ཕྱག་ཡུལ་ཀུན་ལའང་གུས་པས་ཕྱག་འཚལ་ཟེར་ཡ་དེའི་ཁ་ཐུག་དེ། གཟུགས་ཅན་སྙིང་པོའི་མ་རེད། མ་ཅི་འདྲེ། ད་ངས་མིང་དེ་བྱས་ནོར་འཁྲུལ་བྱས་འདུག་ཁྱེད་རང་ཚོ་གསན་མཁན་ཚོས་གཟབ་གཟབ་གནང་ནི་མ་གཏོགས། མ་ཅི་འདྲེ། སངས་རྒྱས་ཀྱིས་འདུལ་བའི་རྗེས་ལ་ད་ནང་པ་ཆགས་པ་རེད་པ། དེ་བྱས་ནས་དེ་ནས་ཉན་ཐོས་ཆེན་པོ་འོད་སྲུང་ལ་སོགས་པ་དང་དགྲ་བཅོམ་པ་མང་པོ་ཡང་ནས་ཡང་གདན་འདྲེན་ཞུ་བ་རེད། བྱས་ཙང་དེ་གདན་འདྲེན་ཞུ་བའི་སྐབས་ལ་ཡང་མ་ཅི་འདྲེ་བུ་མོ་གཅིག་བྱང་ཆུབ་སེམས་དཔའ་གཅིག་ཡོད་ཡིན་པ་རེད། མྱ་ངན་མེད་པའི་སྦྱིན་པ་ཟེར། མྱ་ངན་མེད་པའི་སྦྱིན་པ་ཟེར་བུ་མོ་ཞིག་དེ་བྱང་ཆུབ་སེམས་དཔའ་ཡིན་པ་རེད་བ། བྱས་ཙང་དེས་ཉན་ཐོས་དགྲ་བཅོམ་པ་ཚོ་ལ་ཡང་རྒྱལ་པོས་ཕྱག་འཚལ་བའི་སྐབས་ལ་བུ་མོ་དེས་ཕྱག་འཚལ་གྱི་མེད་པ་རེད། བུ་མོ་དེ་ལ་ཡང་ཁྱེད་རང་དེ་འདྲའི་སྤོབས་པ་ཆེ་མདོག་ཁ་པོ་ག་རེ་བྱས་ནས་ཕྱག་འཚལ་གྱི་མེད་ཟེར་བ་ལ། ང་རྒྱལ་བའི་སྲས་ཡིན། ཨ་ནི་རྒྱལ་བའི་སྲས་ཀྱིས་ཉན་རང་ལ་ཕྱག་འཚལ་བ་དེ་མི་འོས་པ་རེད། འོ་ཚོད་བྱས་ནས་གསུངས་པའི་རྟོགས་པ་བརྗོད་པ་དེ་དེ་ཁ་ཐུག་ལ་དྲངས་བཞག་ད་དེ་ད་ཁ་ཐུག་ལ་འོས་པ་རེ་ཆགས་ཀྱི་ཡོད་འགྲོ་མེད་འགྲོ་ཤེས་ཀྱི་མི་འདུག་ཡིན་ན་ཡང་ཕྱག་འོས་པ་དེ་གང་ཟག་བྱེ་བྲག་པ་ལ་ལྟ་ཡ་རེད། གང་ཟག་བྱེ་བྲག་པའི་ཕྱག་འོས་པའི་ཡུལ་ཅིག་ཡིན་ན། སྤྱི་ཡོངས་ཀྱི་གང་ཟག་ཐམས་ཅད་ཀྱི་ཕྱག་འོས་པའི་ཡུལ་ཅིག་ཆགས་ཡ་ཁག་པོ་རེད། དཔེར་ན་གང་ཟག་བྱེ་བྲག་པ་ལ་ལྟོས་ན། རང་གི་མཁན་པོ་དང་སློབ་དཔོན་དང་ཕ་མ་དང་། ཨ་ནི་ཡུལ་གྱི་རྒྱལ་པོ་ལ་སོགས་པ་དེ་བཅས་དེ། གང་ཟག་བྱས་པ་ལ་ལྟོས་ཏེ་ཆགས་ཡོད་པ་ཆགས་ཀྱི་ཡོད་ན་ཡང་། གང་ཟག་དེའི་མཁན་པོ་དང་སློབ་དཔོན་ལ་སོགས་པ་བཅས་ཏེ། གནས་བརྟན་གཞན་ལ་ལྟོས་ཏེ་བསླབ་པ་ཞན་པ་དང་། གནས་བརྟན་གཞན་ལ་ལྟོས་ཏེ་ཡོན་ཏན་ཆེ་བར་དུ་མ་ཆགས་མ་འཕགས་པའམ་འབྲས་བུ་མེད་མཁན་དེ་འདྲ་ཡིན་ན། ཚང་མས་ཕྱག་བྱ་བའི་ཡུལ་སུ་འགྲོ་གི་མ་རེད་པ། ད་ད་ལྟ་འདིའི་ཕྱག་འཚལ་མཁན་དེ། རྒྱལ་སྲས་ཞི་བ་ལྷ་ཡིན་ཙང་། རྒྱལ་སྲས་ཞི་བ་ལྷ་དེ་ས་ལ་གནས་པའི། ས་ཐོབ་པ་ལ་ཉེ་བའི་ཡང་མིན་ན་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཅིག་ཆགས་དགོས་པ་རེད། དེ་ཡིན་ཙང་དེ་ཉན་རང་དགྲ་བཅོམ་ལ་སོགས་པ་བཅས་ཏེ་ཕྱག་ཡུལ་གྱི་ནང་ལ་གཏོགས་ཀྱི་ཡོད་འགྲོ་མེད་འགྲོ། དེ་དྲི་བ་ཡོད་པ་ཡིན་ཙང་འོ་འདུག་སེ་རེད། དེ་གསུངས་པ་ཡིན་པ་རེད། སྒྲུང་དེ་དེ་ཁ་ཐུག་ལ། སྦྱར་ཡག་དེ་འདུག་སེ་ཡིན་པ་རེད། བྱས་ཙང་སྤྱིར་ཕྱག་ཡུལ་ཡིན་ན་ཡང་། དཔེར་ན་སྐྱེ་བོ་ཕལ་པ་ཚོ་ཚོ་ལ་ཡང་། དགྲ་བཅོམ་པ། ཉན་རང་དགྲ་བཅོམ་པ་ཙམ་དུ་མ་ཟད་པའི། ཉན་རང་དགྲ་བཅོམ་པའི་སྐུ་གདུང་གི་མཆོད་རྟེན་ལ་སོགས་པ་དང་། ཉན་རང་དགྲ་བཅོམ་པ་བཞུགས་པའི་ཡུལ་དེ་ཚོ་ཡང་། ས་དེ་ཚོ་ཡང་ཕྱག་འཚལ་བའི་ཡུལ་ཡིན་ཟེར་ནས་མདོ་ནང་ལ་གཞན་པའི་སྐབས་ལ་གསུངས་པ་དེ་འདྲ་ཡོང་གི་འདུག་ཨང་། ད་ཆོས་ཀྱི་སྐུ་མངའ་ཞེས་པའི་དཀོན་མཆོག་གསུམ་ལ་སྦྱར་ཡིན་ན་ཆོས་དཀོན་མཆོག་བྱས། དེ་ནས་དེ་ཡིས་གཟུགས་ཀྱི་སྐུ་བརྙེས་པ་འདོད་པ་ཡིན་ཙང་། ཨ་ནི། སྲས་དང་བཅས་པའི་དེ་བྱས་པ་ཡིན་ཙང་། ཐེག་པ་ཆེན་པོའི་ཆོས་དཀོན་མཆོག་མཐའ་དག་བྱང་ཆུབ་སེམས་དཔའི་འགོག་ལམ་ཡང་མཚོན་ཏེ་དེ་ཐེག་པ་ཆེན་པོའི་ཆོས་དཀོན་མཆོག་མཐའ་དག་བྱས། དེ་ནས་བྱང་ཆུབ་སེམས་དཔའ་འཕགས་པ་དེ་བྱས་ཏེ་དགེ་འདུན་དཀོན་མཆོག་བྱས། དེ་ནས་སངས་རྒྱས་ཀྱི་གཟུགས་སྐུ་གཉིས་བསྡུས་པ་ཡིན་ཙང་སངས་རྒྱས་དཀོན་མཆོག་བྱས། ད་གང་ལྟར་བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་ཕྱག་ཡུལ་ཀུན་ལའང་ཞེས་པ་དེས། ག་རེ་འདོད་དགོས་ཡོད་རེད་ཟེར་ན། དཀོན་མཆོག་གསུམ་ཆ་ཚང་འདོད་དགོས་ཡོད་རེད། དེ་བཅས་ལ་ཡང་ནི་གུས་པས་ཕྱག་འཚལ་བ་ཡིན། གུས་པ་ཞེས་པ་དེ་འདུད་པའི་ཚུལ། གུས་ཞབས་དང་བཅས་ཏེ། ཕྱག་འཚལ་དུས་སྐབས་ལ་ག་རེ་ཟེར་དགོས་རེད། གུས་པའི་རྣམ་འགྱུར་མེད་པ་ཡིན་ན་ཕྱག་འཚལ་བའི་གྲངས་འགྲོ་གི་ཡོད་མ་རེད། འདུལ་བ་ནང་ལ་ཡང་གླེང་གཞི་ཅིག་ཡོད་རེད། མི་བྲེལ་བ་ཚ་པོ་གཅིག་གིས་ཁོ་རང་གི་ནམ་རྒྱུན་རྩ་ཆེན་པོ་བརྩི་ཡག་གི་དགྲ་བཅོམ་པ་ཅིག་ལ་ཡ། ང་བྲེལ་བ་བྱས་ནས་འགྲོ་བསྡད་པའི་སྐབས་ལ། རྟ་ལ་ཞོན་བསྡད་པའི་སྐབས་ལ་ངའི་ལག་པ་འདི་འདྲས་བྱས་སོང་ན་ཕྱག་འཚལ་བ་རེད་ཟེར་ནས་ཕྱག་བཞག་རོགས་གནང་ཟེར་ནས་ཟེར་ཡག་སུ་རེད། བྱས་ཙང་ཁོ་རྟ་བབས་ཡག་གི་གོ་སྐབས་ཡོད་མ་རེད། བྱས་ཙང་དེ་ཡིན་དུས་གང་ལག་པ་འདུག་བྱས་པ་ཡིན་ན། འདི་འདྲས་སུ། གླེང་གཞི་དེ་འདྲ་ཡོང་གི་འདུག་ཨང་། དེ་སུ་ར། དེ་འདྲས་མ་ཡིན་པ་བྱས་གུས་པ་དང་བཅས་པའི་སྒོ་ནས་གུས་ཞབས་དང་བཅས་པའི་སྒོ་ནས་ཕྱག་འཚལ་དགོས་པ་རེད། སྤྱིར་བཏང་ཕྱག་འཚལ་ཞེས་པ་དེ་གུས་པའི་རྣམ་འགྱུར་སྟོན་པ། དེའི་ནང་ནས་ལུས་ཀྱི་གུས་ཀྱི་རྣམ་འགྱུར་སྟོན་པ་དེ་ལ་ཡ་ཕྱག་དེ་མང་ཟེར། དེ་འདྲ་ཡིན་ཙང་ང་རང་ཚོ་ནམ་རྒྱུན་ཕྱག་ཟེར་ཡ་དེ་ལུས་ཀྱི་རྣམ་འགྱུར་བཅས་ལ་ཕྱག་འཚལ་གྱི་ཡོད་ཟེར་དུས་ཀ་ལུས་ཀྱི་རྣམ་འགྱུར་ལ་གོ་གི་རེད་བ། ཡན་ལག་ལྔ་ས་ལ་ཕབ་པའི་ཕྱག་ང་ཚོས་བསྐུམ་ཕྱག་ཟེར་ཡ་དེ་རེད། ལུས་ཐམས་ཅད་ས་ལ་ཕབ་པའི་ཕྱག་ང་ཚོས་བརྐྱང་ཕྱག་ཟེར་ཡ་དེ་རེད། སྒྱིད་པ་ནས་འཁྱུད་པའི་ཕྱག་རྐང་པ་ལ་ལག་པ་གཏུག་ཡ་དེ་རེད། ད་བོད་པ་ལ་ཉམས་ཚར་རེད། རྒྱ་གར་ད་ལ་དེ་བསྡད་འདུག་ཨང་། གཞན་དངོས་གནས་འདུལ་བ་ནང་བཞིན་བྱས་པ་ཡིན་ན། རང་མཁན་པོ་དང་སློབ་དཔོན་ལ་ཡ། སྒྱིད་པ་ནས་འཁྱུད་པའམ་རྐང་པ་ལ་གཏུག་པའི་ཕྱག་དེ་འཚལ་ཆོག་གི་ཡོད་འཚལ་དགོས་ཀྱི་ཡོད་རེད། དེ་ང་ཚོ་ཉམས་ཚར་བ་རེད། དེ་ནས་ཐལ་མོ་སྦྱར་བ་ཙམ་གྱི་ཕྱག་རེད། དེ་ནས་ངག་གི་ཕྱག་བསྟོད་པ་ལ་སོགས་པ་ཕུལ་བ། ཡིད་ཀྱི་ཕྱག་གུས་པ་བྱས་པ། དེའི་ནང་ནས་ཕྱག་འཚལ་ཞེས་པ་དེ་མངོན་འདོད་ཀྱི་དད་པ་གཙོ་བོར་བསྟན་གྱི་ཡོད་ཟེར་ནས་སྐྱབས་རྗེ་ཚང་གསུང་གི་ཡོད། ལེགས་སྦྱར་གྱི་སྐད་ལ། ཕྱག་འཚལ་ཟེར་ཡ་དེ་ལ་ཚིག་དོན་ཞེ་དྲག་མང་པོ་ཞིག་ཡོད་མ་རེད། ལ་ཟེར་ཡ་གི་བཟོ་འདྲ་ཅིག་ན་མ་ཟེར་ཡ་གི་བཟོ་འདྲ་ཅིག་མ་གཏོགས། ཕྱག་དང་འཚལ་བའི་ཚིག་དེ་ཡོད་མ་རེད། བྱས་ཙང་ང་ཚོ་བོད་སྐད་ལ་ཡ་ཕྱག་འཚལ་ཟེར་དུས་སྐབས་ལ་ཕྱག་ཞེས་པ་དེ་ཕྱག་ཡུལ་གྱི་ཡོན་ཏན་ལ་གོ་འགྲོ་བ་རེད། ཆོས་ཀྱི་སྐུ། སངས་རྒྱས་ཁྱེད་རང་གི་ཕྱག་ལ་ཡོད་རེད། དེ་འདྲ་བའི་ཆོས་ཀྱི་སྐུ་དེ། མགོན་པོ་ཆེན་པོ་བདག་འཚལ་ལོ་གསུངས་པ་དང་ཕྱག་འཚལ་ཟེར་དུས་སྐབས་ལ་ངས་འདོད་ཀྱི་ཡོད། ཕྱག་འཚལ་ཞེས་པ་དེ་ཁྱེད་རང་གི་ཕྱག་ལ་ཡོད་པའི་ཡོན་ཏན་དེ་ང་འདོད་ཀྱི་ཡོད། དེ་འདྲའི་གི་རྣམ་འགྱུར་ཆགས་ཀྱི་ཡོད་རེད་པ། དེ་ཡིན་ཙང་ཕྱག་འཚལ། བྱས་ཙང་བོད་སྐད་ཀྱི་ཕྱག་འཚལ་ཞེས་པའི་ཚིག་གི་དོན་དག་བཤད་པ་ཡིན་ན། འདུག་གསུང་རྒྱབ་ཀྱང་འདུག་གསུང་གི་ཡོད། ད་སྟེ་ཞེས་པ་དེ་ལྷག་བཅས་ཀྱི་སྒྲ་རེད། ཕྱག་འཚལ་ནས་བྱ་བ་ག་འདྲ་བྱེད་ཀྱི་ཡིན་པ་ལབ་ཡིན་ན། ད་ད་གིན་ས་བཅད་གསུམ་ཕྱེ་བའི་ནང་ནས་མཆོད་བརྗོད་བྱས། བཤད་པར་དམ་བཅའ་བ་བྱས། ཁེངས་སྐྱུང་ཞིང་བཙུན་པ་སྤྲོ་བའི་རྒྱུ་མཚན་བྱས་ནས་ས་བཅད་གསུམ་ཡོད་པ། ད་ས་བཅད་གསུམ་པའི་ནང་ནས་གཉིས་པ་བཤད་པར་དམ་བཅའ་བ་དེ་རེད། ད་བཤད་པར་དམ་བཅའ་བ་གི་ཚིག་དེ་ག་རེ་ཞེ་ན། བདེ་གཤེགས་སྲས་ཀྱི་སྡོམ་ལ་ཟེར་ཡ་དེ་རེད། བདེ་གཤེགས་སྲས་ཀྱི་སྡོམ་ལ་ཟེར་ན་ད་དེ་ནས་དེ་ཡི། བྱང་ཆུབ་སེམས་སྦྱིན་པ་ལ་སོགས་པའི་སྤྱོད་པ་ནི་ཐུགས་རྗེ་བས་དེ་སྡོམ་གྱི་འདུག་ཟེར་ནས། ད་འདི་ན་ད་འདི་ནས་པར་བརྒྱབ་པའི་དེབ་ནང་ལ་ཤོག་གུ་49་49་49་ནང་ལོགས་སླེབས་ཀྱི་འདུག་བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལའང་གུས་པས་ཕྱག་འཚལ་ཏེ། བདེ་གཤེགས་སྲས་ཀྱི་གདུང་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། བདེ་གཤེགས་སྲས་ཀྱི་ཟེར་བྱང་ཆུབ་སེམས་དཔའི། བྱང་ཆུབ་སེམས་དཔའ་རྣམས་ཀྱི་བདེ་བར་གཤེགས་པའི་སྲས། སྡོམ་ཞེས་པ་དེ། ལམ་གྱི་རིམ་པ་མཐའ་དག་ཕྱོགས་བསྡོམས་བརྒྱབ་པ། བསྡུས་པའམ་བསྡོམས་པ་ད་གཅིག་པ་རེད། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ད་བདེ་གཤེགས་སྲས་ཀྱི་སྡོམ། བདེ་བར་གཤེགས་པའི་སྲས་ཀྱིས་བསླབ་པར་བྱ་བའི་ཆོས་ཐམས་ཅད་ལ་བསླབ་པའི་རིམ་པ་དེ་བསྟན་པ་ཡིན་ཙང་བསྡུས་པ་ཡིན་ཙང་སྡོམ་བྱས། ད་འདི་ལ་བོད་ཀྱི་འགྲེལ་པ་ཁ་ཤས་ཀྱི་ནང་ལ་བྱང་ཆུབ་སེམས་དཔའི་སྡོམ་པ། ད་ལྟ་སྡོམ་ཞེས་པ་དེ་ང་ཚོ་ནམ་རྒྱུན་མཛོད་སྡོམ་འདུལ་སྡོམ་ཟེར་བ་ཚོ་རུག་རུག་བཟོས་ནས་སྡོམ་པ་དེ་དེའི་སྐད་ཆ་རེད་བ། དེ་མ་གཏོགས་བསླབ་པའི་སྡོམ་པ་སྐད་ཆ་དེ་མ་རེད། བྱས་ཙང་བོད་འགྲེལ་ཁ་ཤས་ཀྱི་ནང་ལོགས་ལ་ཡ། བདེ་གཤེགས་སྲས་ཀྱི་སྡོམ་ལ་ཟེར་གང་ལ་བྱང་ཆུབ་སེམས་དཔའི་སྡོམ་པའི་སྐོར་ལ། དཔེར་ན་བྱང་ས་ཚུལ་ཁྲིམས་ཀྱི་ལེའུ་ལྟ་བུ་ཡིན་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པའི་བསྲུང་བྱ་དེ་སྐོར་སུ་བཤད་དགོས་རེད་པ། ད་ལྟ་འདི་བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ཞེས་པའི་སྡོམ་དེ། བདེ་གཤེགས་སྲས་ཀྱིས་བསླབ་པར་བྱ་བའི་སྤྱོད་པ་ཐམས་ཅད་སྡོམ་བརྒྱབ་ནས་བཤད་ཀྱི་ཡིན་གསུང་གི་ཡོད་རེད་མ་གཏོགས། བྱང་ཆུབ་སེམས་དཔའི་སྡོམ་པ་ལེན་སྟངས་དང་སྡོམ་པའི་བསྲུང་བྱ་སྐོར་ལ་གསུང་གི་ཡིན་གསུང་གི་ཡོད་རེད། སྡོམ་པའི་སྐད་ཆ་དེ་མིན་པ་རེད། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ད་འདི་ཁོ་རང་གི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ཡག་གི་ཐ་སྙད་དེ་རྩོམ་པ་པོའི་དགོངས་པ་ཡིན་པ་སྒྲུབ་ཐུབ་ཀྱི་འདུག་ཨང་། ད་བདེ་གཤེགས་སྲས་ཞེས་པ་དེ་བྱང་ཆུབ་སེམས་དཔའ་རེད་པ། ད་དེ་སྡོམ་ཟེར་ཡག་དེ་དེ་སྤྱོད་པ་དེ་རེད་པ། སྤྱོད་པ་ཐམས་ཅད་བསྡོམས་ནས་ད་འཇུག་པ་ནི་ཟེར་ཡག་ཚིག་ཁོ་རང་རང་འཇགས་བསྡད་འདུག་ཨང་། བྱས་ཙང་ད་གིན་ངས་གོང་དུ་ཞུ་ཡག་གི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་པ་དེ། གལ་སྲིད་རྒྱ་དཔེ་ཁ་ཤས་ཀྱི་ནང་ལ་ཚིག་འདི་མེད་པ་ཡིན་ན་ཡང་། བསྟན་བཅོས་རྩོམ་པ་པོའི་དགོངས་པ་ལ་ཡང་ཚིག་འདི་ཡོད་པ་གཞིར་བཞག་ཆགས་བསྡད་ཡོད་རེད། བདེ་གཤེགས་སྲས་ཀྱི་གདུང་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། བརྗོད་པར་བྱ་གསུངས་པ་ཡིན་ཙང་། གསུང་གི་ཡིན་བྱས་པར་མ་གཏོགས་འབྲི་བར་བྱ་བརྩམ་པར་བྱ་གསུངས་མི་འདུག་ཨང་། དེ་ཡིན་ཙང་རྩོམ་པ་དམ་བཅའ་གི་ཚབ་ལ་ཡ་བཤད་པ་དམ་བཅའ་གསུང་ཡ་དེ་རྩ་བའི་ཚིག་ཁོ་རང་དང་བསྟུན་པ་ཡིན་ན་ཡང་དེ་སྟབས་བདེ་བ་རེ་ཆགས་དགོས་རེད། བདེ་གཤེགས་སྲས་ཀྱི་གདུང་ལ་འཇུག་པ་ནི་ལུང་བཞིན། ད་ལུང་བཞིན་གསུང་ཡ་དེ་ག་རེ་བྱས་ནས་གསུང་དགོས་རེད་ཟེར་ན། ཞི་བ་ལྷ་ཁོ་རང་གིས་རང་བཟོ་བྱས་ནས་སོ་སོའི་རྟོག་བཟོ་བྱས་ནས་གསུང་གི་མེད་གསུངས་པ་རེད། སྐབས་འདིར་ལུང་ཞེས་པ་དེ་སངས་རྒྱས་ཀྱི་གསུང་ལ་གོ་བ་རེད། ང་ཚོས་ལུང་ཟེར་ཡ་དེ་བཀའ་བསྟན་བཅོས་གཉིས་ཆར་ལ་བེད་སྤྱོད་བཏང་གི་འདུག་ཨང་། གཅེར་བུ་པ་ལྟ་བུ་ཡིན་ན་ལུང་ཟེར་ལབ་དུས་སྐབས་ལ་བཀའ་ལ་མ་གཏོགས་ཁོ་རང་ཚོའི་སྟོན་པས་གསུངས་པའི་བཀའ་ལ་མ་གཏོགས་མཁས་པས་བརྩམས་པའི་བསྟན་བཅོས་ལ་ལུང་ཟེར་ཡ་གི་ཚིག་དེ་བེད་སྤྱོད་བྱེད་ཀྱི་མ་རེད། ནང་པ་ལ་དེ་འདྲའི་ཁྱད་པར་གང་ཡོད་མ་རེད། ད་ཡིན་ནའི་ད་ལྟ་སྐབས་འདིར་ལུང་བཞིན་ཞེས་པ་དེ་སངས་རྒྱས་ཀྱིས་གསུངས་པའི་བཀའ་གཙོ་བོ་ལ་གོ་དགོས་རེད། ལུང་བཞིན། མདོར་བསྡུས་ནས་ནི་བརྗོད་པར་བྱ། རྒྱས་པོ་མ་ཡིན་པ་བྱས་མདོར་བསྡུས་ནས། དཔེར་ན། བསླབ་པ་ཀུན་ལས་བཏུས་པ་དང་། མདོ་ཀུན་ལས་བཏུས་པ། ད་མདོ་ཀུན་ལས་བཏུས་པ་རག་གི་ཡོད་མ་རེད། དེ་ཚོ་ནང་ལ་རྒྱས་པ་བྱས་ནས་གསུངས་ཡོད་རེད། བསླབ་པ་ཀུན་བཏུས་ད་མདོ་ཀུན་བཏུས་ང་ཚོ་ག་ཚོད་ཡོད་མེད་ཤེས་ཀྱི་ཡོད་མ་རེད་དེ། བསླབ་པ་ཀུན་བཏུས་སྤྱོད་འཇུག་ལས་ཞེ་པོ་མང་ཡོད་རེད། བྱས་ཙང་སྐབས་འདི་རྒྱས་པར་བྱས་ནས་གསུངས་པ་རེད། བསླབ་པ་ཀུན་ལས་བཏུས་པའི་ཚིག་ལེའུར་བྱས་པ་ཟེར་ཡ་དེ་ཞི་བ་ལྷས་མཛད་པ་རེད། དེ་ཤོག་གུ་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། དེ་ནས་བསླབ་པ་ཀུན་ལས་བཏུས་པ་དེ་ཤོག་གུ་མང་པོ་རེད། སྤྱོད་འཇུག་དང་བསྡུར་བ་ཡིན་ན་ཕལ་ཆེར་ལྡབ་གསུམ་བཞི་ཅིག་མང་ཡོད་ཀྱི་རེད། བསླབ་པ་ཀུན་ལས་བཏུས་པའི་ཚིག་ལེའུར་བྱས་པ་དང་བསླབ་པ་ཀུན་ལས་བཏུས་པ་གཉིས་པོ་དེ་རྩ་བ་དང་འགྲེལ་པ་རེད་མི་འདུག་ཁོ་རང་གཉིས་བསྟན་བཅོས་རང་རྐྱ་བ་གཉིས་རེད་དེ་ཤག་བྱས་ཙང་། ང་ཚོ་རང་ནམ་རྒྱུན་ཡོངས་གྲགས་གྲངས་ཀ་རྒྱབ་དུས་སྐབས་ལ། ཞི་བ་ལྷས་རྩོམ་པ་དེ་ལ་ཡ་བསླབ་པ་ཀུན་བཏུས་གཅིག་བགྲང་དགོས་རེད་པ། ཡིན་ནའི་ཞིབ་ཚགས་པོ་ཞིག་བརྩིས་པ་ཡིན་ན་བསླབ་པ་ཀུན་བཏུས་རྒྱས་བསྡུས་གཉིས་ཀྱི་བཟོ་འདྲ་ཅིག་བསླབ་པ་ཀུན་ལས་བཏུས་པའི་ཚིག་ལེའུར་བྱས་པ་ཟེར་གཅིག་དང་བསླབ་པ་ཀུན་ལས་བཏུས་པ་གཉིས། གཉིས་ཆ་ལོ་ཞི་བ་ལྷ་ཡིས་མཛད་པའི་གཞུང་ནང་ཡོད་རེད། བྱས་ཙང་སྐབས་འདིར་མདོར་བསྡུས་ནས་ནི་བརྗོད་པར་བྱ། གཞུང་ཞིང་རིང་པོ་ཞེ་དྲག་ཚིག་མང་པོ་མ་དགོས་པ་ཞིག་མདོར་བསྡུས་ནས་བརྗོད་ཀྱི་ཡིན། འོ་འདུག་གསུང་གི་ཡོད་རེད། ད་དེའི་རྗེས་ལ་ཡ་ས་བཅད་བཞི་པ་དེ་རེད། ས་བཅད་གསུམ་པ་དེ་རེད། མཆོད་པར་བརྗོད་པ་དང་འབྲེལ་ཚར་བ་བྱས། བཤད་པར་དམ་བཅའ་བ་དང་འབྲེལ་བར་བྱས། ཁེངས་སྐྱུང་ཞིང་བཙུན་པར་སྤྲོ་བའི་རྒྱུ་མཚན། ད་རང་གིས་ཁེངས་སྐྱུང་ནས་གཞུང་འདི་འདྲས་ཅིག་རྩོམ་ཡག་ལ་ཡ་སྤྲོ་བ་སྐྱེ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ནས་འོ་དེ་གསུང་གི་ཡོད་རེད། སྤྲོ་བ་སྐྱེ་དགོས་པའི་རྒྱུ་མཚན་དེ། དེ་ནི་དེའི་ཤོ་ལོ་ཀ་དེ་འོག་མ་དེ་གི། ཁེངས་སྐྱུང་ཞིང་ཟེར་དུས་སྐབས་ལ་སྤོབས་པ་མེད་པའི་བཟོ་འདྲ་ཅིག་ཁེངས་པ་མེད་པའི་རྣམ་འགྱུར་དེ་བསྟན་གྱི་ཡོད་རེད། དེ་ནི་བཙུན་པ་ལ་སྤྲོ་བའི་རྒྱུ་མཚན་ག་རེ་རེད། དེ་གཉིས་དེ་དང་མཉམ་དུ། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ། དེ་ཕྱིར་གཞན་དོན་བསམ་པའང་བདག་ལ་མེད། རང་གི་ཡིད་ལ་བསྒོམ་ཕྱིར་ངས་འདི་བརྩམས། འོ་ད་སྐབས་འདི་ལ་ཡ། བརྩམས་ཟེར་ཡག་གི་ཚིག་དེ་སླེབས་འདུག་ཨང་། བྱས་ཙང་། འགྲེལ་པ་ཁ་ཤས་ཀྱི་ནང་ལ་བརྩམས་པ་དམ་བཅའ་ཟེར་ནས་བྲིས་པ་དེ་མཐའ་གཅིག་ཏུ་མ་དག་པ་ལ་ཁས་བླངས་དགོས་སྐད་ཡོད་མ་རེད། ཡིན་ནའི། བྱུང་བ་དང་བསྟུན། སྐབས་དང་བསྟུན་པ་ཡིན་ན་བཤད་པར་དམ་བཅའ་བ་དང་རྩོམ་པར་དམ་བཅའ་བ་གཉིས་པོ་དེ་བཤད་པར་དམ་བཅའ་བ་དེ་ཡག་ཡོད་རེད། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད་གསུངས་དུས་སྐབས་ལ། གོང་གི་ལུང་བཞིན་གསུངས་པ་དེ་མར་དྲང་དགོས་རེད། ལུང་ནས་མ་གསུངས་པ་ཅིག་གསུངས་པ་ཡིན་ན་སྔོན་ཆད་མ་བྱུང་བ་ཆགས་ཀྱི་རེད་པ། ལུང་ལས་གསུངས་ཟིན་པ་ཅིག་བསྐྱར་ལྡབ་བྱས་པ་ཡིན་ན་དེ་སྔོན་ཆད་མ་བྱུང་བ་གང་ཡང་མ་རེད་པ། ད་སྔོན་ཆད་མ་བྱུང་བ་ཅིག་ལབ་ཡ་མེད་པ་ཡིན་ན་ཨ་ནི་ཡང་བསྐྱར་ལབ་དགོས་ཡ་གི་རྒྱུ་མཚན་ག་རེ་རེད། ལུང་ནས་གསུངས་བཞག་པ་ད་ག་རང་བཞག་ན་འགྲིག་གི་འདུག་ག། ད་དེ་རྒྱུ་མཚན་གཞན་པ་ཅིག་སྡེབ་སྦྱོར་མཁས་པ་ཡིན་ན། ལུང་ལས་ཐད་ཀར་ཐད་ཀར་གསུངས་བཞག་ཡོད་རེད། ཨ་ནི་ཡང་བསྐྱར་སྡེབ་སྦྱོར་གྱི་ཚིག་རྒྱན་ལ་སོགས་པའི་སྒོ་ནས་ཉན་པ་པོའི་རྣ་བ་ལ་སྤྲོ་བོ་ཡོང་ཡག་གི་རྒྱུ་མཚན་ཅིག་ཡོད་རེད་པ། དེ་འདྲ་ཡང་མེད་གསུངས་པ་རེད། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ། ཁ་སང་ངས་ཞུས་པ་ཡིན་པ། བསྟན་བཅོས་བརྩམས་དུས་སྐབས་ལ་ཡ། སྡེབ་སྦྱོར་གཙོ་བོར་བྱས་ནས། ཚིག་རྒྱན་མཛེས་པོ་ཡོང་ཡ་དང་། གཞན་ལ་ཕན་པ་གཙོ་བོར་བྱས་ནས་གོ་བདེ་བ་གཙོ་བོར་ཡོང་ཡ། ད་དེ་ན་ད་འདི་གོ་བདེ་བ་གཙོ་བོར་བྱས་པ་དེ་ན། དེ་འདྲ་ཡིན་དུས་སྐབས་ལ་སྔོན་ཆད་མ་བྱུང་བ་ཡང་བཤད་ཡ་ཡོད་མ་རེད། སྡེབ་སྦྱོར་མཁས་པ་ཡང་ཡོད་མ་རེད། དེ་ཡིན་ཙང་གཞན་དོན་བསམ་པའང་བདག་ལ་མེད། གཞན་པ་ལ་ཕན་གྱི་རེད་བསམ་པའི་བློ་དེ་རེ་བ་དེ་ང་ལ་མེད་གསུངས་པ་རེད། དེ་ཕྱིར་གཞན་དོན་བསམ་པའང་བདག་ལ་མེད། འོ་ན་ག་རེ་བྱས་ནས་བརྩམས་པ་ཡིན་ཟེར་ན། རང་གི་ཡིད་ལ་བསྒོམ་ཕྱིར་ངས་འདི་བརྩམས། རང་གི་ཡིད་ལ་གོམས་པ་སྐྱེ་བའི་ཆེད་དུ། རང་གི་ཡིད་ལ་གོམས་པ་སྐྱེ་བའི་ཆེད་དུ། ཐོས་བསམ་སྒོམ་གསུམ་དེ་ད་མེད་དུ་མི་རུང་བའི་ཆ་ལག་ལྟ་བུ་དེ་རེད། དངོས་པོ་ག་འདྲ་ཞིག་ཡིན་ནའི་རང་གི་ཡིད་ལ་གོམས་པ་སྐྱེ་བའི་ཆེད་དུ་དང་པོ་ཐོས་པ་བྱེད་དགོས་རེད། དེ་ནས་བསམ་དགོས་རེད། དེ་ནས་སྒོམ་དགོས་རེད། བྱས་ཙང་དེའི་ཆ་ཅན་དེ་ལ་ཡང་འཆད་རྩོད་རྩོམ་གསུམ་ཀ་བཞག་པ་རེད། གཞན་ལ་ཕར་འཆད་པ་ཡིན་ན་ཡང་རང་གི་ཡིད་ལ་གོམས། གྲྭ་ས་དཔེ་ཆ་རྒན་པ་ཚོས་ཆ་ཅན་གསུང་གི་རེད། ད་དགེ་ཕྲུག་ཁ་ཤས་དཔེ་ཆ་ཁྲིད་མཁན་ཡོད་པ་ཡིན་ཙང་། ངའི་དཔེ་ཆ་ཞེ་པོ་ཅིག་ཡག་རུ་ཕྱིན་སོང་ཟེར། དཔེར་ན་རྒན་པ་དེ་ཚོས་གཞོན་པ་ཚོར་མར་དཔེ་ཆ་ཁྲིད་པའི་སྐབས་ལ། སྔས་མ་འཛིན་གྲྭ་འོག་མ་ལ་ཡོད་དུས་བལྟས་བཞག་པ་ད་ལྟ་ཧ་ལམ་ཕར་བརྗེད་བསྡད་པ་བྱས་ཚུར་རྗེས་སུ་བཏང་དགོས་རེད་བ། དགེ་བཤེས་སྐལ་མཚམས་དེ་བ་ལ་ཡང་དགེ་ཕྲུག་མང་པོ་ཡོད་པ་ཡིན་ན་ཕན་ཐོགས་པོ་བརྩི་དགོས་རེད། དཔེ་ཆ་དཔེ་ཀློག་རྒྱག་ཡ་ལ་ཡང་། ཨ་ནི་ལབ་ལབ་བཏང་ཡ་ལ་ཡང་། རྩོད་པ་ནི་དེ་བས་ཀྱང་གི། རྩོད་པའི་བརྡར་ཤ་གཅོད་ཡ་བྱེད་པ། རྩོམ་པའི་སྐབས་ལ་ཡང་དེ་དང་གཅིག་པ་རེད། ནམ་རྒྱུན་རྩོམ་མི་དགོས་པ་ཡིན་ན། གནས་ཚུལ་མང་པོ་ཞིག་གི་གོ་བ་རགས་པ་ཙམ་གྱི་སྟེང་ལ་འགྲོ་ཡག་གི་ཉེན་ཁ་ཡོད་རེད། རྩོམ་པའི་སྐབས་ལ་ཡང་རེ་རེ་བཞིན་དུ་ཞིབ་ཚགས་པོ་མ་བྱས་པ་ཡིན་ན་ཐེངས་གཅིག་ཡིག་ནང་བྲིས་ཚར་སོང་ན་ནོར་ཡོད་ན་ལམ་སང་མི་ཚོས་མཛུབ་གུ་བཙུགས་ཡོང་གི་རེད་བ། དེ་འདྲ་ཡིན་དུས་སྐབས་ལ་རྩོམ་པའི་སྐབས་ལ་ད་དུང་གནས་ཚུལ་བྱས་ཙང་རང་གི་ཡིད་ལ་གོམས་ཕྱིར། བྱང་ཆུབ་སེམས་དཔའི་སྤྱོད་པ་དེ་སྤྱད་དེ་རང་གི་ཡིད་ལ་གོམས་པར་བྱ་བའི་ཆེད་དུ། ཨ་ནི་འདི་བརྩམ་གྱི་ཡིན་ཟེར་ནས་རྩོམ་པའི་དགོས་པ་ཟེར་ནས་མི་འདུག་ད་སྤྱིར་བཏང་བྱང་ཆུབ་སེམས་དཔའི་བྱ་བ་ག་འདྲ་ཅིག་ལ་འཇུག་པ་ཡིན་ན་ཡང་། གཞན་ལ་ཕན་པའི་བསམ་པས་ཀུན་ནས་བསླངས་པ་མ་གཏོགས་པའི། རང་ཉིད་གཅིག་པུའི་ཆེད་དུ་བྱས་པ་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ཐོན་གྱི་རེད་པས། དེ་དྲི་བ་དེ་ཡོང་གི་ཡོད་རེད། ལྷག་པར་དུ་དེང་རབས་ཀྱི་མི་དེ་ཚོས། སྤྱོད་འཇུག་གི་རྩོམ་པ་དམ་བཅའ་འདི་ལ་ཡང་། དེ་ཕྱིར་གཞན་དོན་བསམ་པའང་བདག་ལ་མེད་ཟེར་དུས་སྐབས་ལ་གཞན་དོན་དོན་གཉེར་གྱི་བློ་དོར་བ་མ་རེད་པས། ཨ་ནི་རང་གི་ཡིད་ལ་གང་ཕྱིར་ངས་འདི་བརྩམས་ཟེར་དུས་སྐབས་ལ་རང་དོན་དོན་གཉེར་གྱི་བློ་དང་དུ་བླངས་པ་མ་རེད་པས་ཟེར་ཡག་ཟེར། དེ་ཕྱིར་བདག་ལ་འདི་ནི་གཞན་ལ་ཕན་པ་ཡིན་ཞེས་བསམ་པའང་མེད། ཆོས་གྲགས་ཀྱིས་ནི་དེ་འདྲའི་གསུངས་པ་དེ་ག་རེ་བྱས་ནས་འདི་བྱང་ཆུབ་སེམས་དཔའི་སྤྱོད་པ་ཐོན་གྱི་རེད་པས། དེ་མ་རེད་ཟེར་ཡ་ཡོད་མ་རེད། རྟོགས་ལྡན་ལ་སྐྱེ་བའི་དོགས་པ་རེད་པ་ཅིག་རེད། དེ་ཚོ་ལ་ངེས་པར་དུ་ང་ཚོས་དོགས་སེལ་བྱེད་དགོས་ཡ་དང་། ཚུལ་དང་མཐུན་པའི་ལན་རྒྱབ་དགོས་ཡ་གལ་ཆེན་པོ་རེད། ད་དུས་ཚོད་ཟིན་པ་ཡིན་ཙང་དེ་རིང་འདིར་མཚམས་བཞག་ཅིང་། མདོར་ན་གང་ཞུས་པ་འདི་ཐམས་ཅད་ཆ་ནས་ཐེག་པ་སྤྱི་བྱང་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ།